བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ། བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་9་པ་ཡིན་ནས་སྐར་མ་10་རེད་ཤག་རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡིན་པས། ད་རིང་ད་མཱར་ཆི་10་གསུམ་བཅུ་དུས་དྲན་རེད་བ། ང་རང་ཚོ། ངག་དབང་བཟང་པོ་ལགས་བཀྲ་ཤིས་བདེ་ལེགས། ངག་དབང་བཟང་པོ་from Kathmandu. ཨོ་ཧོ། ཀཏ་མན་ཌུ་བཀྲ་ཤིས་བདེ་ལེགས། काठमाडौँको छोकरा हो? दाइ हो, दाइ। བློ་སྟོབས་གསར་བོ་གི། གསར་བོ་ཅིག་རེད་པས། ད་ང་ཚོ་ཆུ་ཚོད་9་པ་ཟིན་ཚར་སོང་། ཉལ་ཡས་ཀྱི་དུས་ཚོད་སླེབས་ཚར་སོང་། ད་རིང་གསུམ་བཅུ་དུས་དྲན་ཁྱེད་རང་ཚོ་ག་འདྲ་བྱུང་སོང་། ཁྱེད་ས་ད་བལ་ཡུལ་ལ་ག་འདྲ་འདུག་གསུམ་བཅུ་དུས་དྲན་བཏང་ཆོག་མ་རེད་བ། བདེ་ཆེན་ཕག་མོ་ལགས་བཀྲ་ཤིས་བདེ་ལེགས་from Orissa. ཨོ་ཧོ། ཨོ་རི་ས། བདེ་ཆེན་ཕག་མོ་ལགས་བཀྲ་ཤིས་བདེ་ལེགས་ཡོད་ད། ངག་དབང་བཟང་པོ་ལགས། I'm your big fan. Thank you so much. Thank you so much for watching me. ད་ངས་ག་ཅིག་ག་རེ་བཤད་རྒྱུ་དེ་རྣམ་པ་ཚོ་གཟིགས་ཀྱི་ཡོད་ན། རེད་བ། ད་སྤྱི་ཡོངས་ཁོ་རང་ལ་ཕན་ཐོགས་ཡ་རེད། རེད་བ། ཕྱི་གསལ་ནང་གསལ་བྱས། ཨ་ནི་ངས་ཚོགས་པ་བཙུགས་ཡོད་མ་རེད། ཚོགས་པ་རྐང་བཙུགས་ནས་བཙུགས་ཡོད་མ་རེད་ད། ཡུ་ཊུབ་ཡང་ངས་བེད་སྤྱོད་བཏང་བ། ཡུ་ཊུབ་ལ་དེང་སང་ཡུ་ཊུབ་པར་བྱས་བྱས་པེ་ཤ་བཟོ་གི་འདུག་དེ་བྱེད་དགོས་མ་རེད་ད། ད་བོད་པ་ཡུ་ཊུབ་ཧ་མ་གོ་དུས་ང་སྔོན་མ་ནས་ཡུ་ཊུབ་བྱས་ཤེས་དགོས་རེད་ད། ང་ཡུ་ཊུབ་པར་རེད་མ་རེད། ག་ཅི་ཟེར་ན། ང་འཐབ་རྩོད་པ་ཅིག་ཡོད་རེད་ད། འཐབ་རྩོད་པ་ཅིག་ཡོད་རེད་བ། དེ་ཡིན་དུས་འདི་ག་ས་བོད་པའི་གི་ད་སྔོན་མ་ཡིན་ན་ད་འཐབ་རྩོད་པ་ཡིན་པ་ཞུགས་ལ་བོད་དོན་ཐོག་ལ་ཅིག་བྱེད་ག་བྱེད་དགོས་རེད་ད། འདི་རྗེས་ལ་བོད་པའི་སྤྱི་ཚོགས་ཁོ་རང་ལ་ད་མི་དཀྲུག་ཤིང་རྒྱག་པོ་ཧམ་པ་ཆེན་པོ་མེད་པ་དེ་ལ་རེད་ལབ་མཁན་དེ་ཚོ་མང་པོ་ཞེ་པོ་ཅིག་འདུག་བ། ཨ་ནི་དེང་སང་ངེད་ཀྱི་ཅིག་ཕོ་ཀ་སི་ག་བ་རེད་ཟེར་ན་རེད་བ། རྒྱ་ནག་གུང་ཁྲན་ལ་མེད་པ་བྱས། བོད་པའི་སྤྱི་ཚོགས་ཁོ་རང་བཟོ་ལྟ་བཟོ་དགོས་འདུག་ལབ་དགོས་རེད་ད། ཕུར་བུ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བོད་པའི་སྤྱི་ཚོགས་ཁོ་རང་ལ་བཟོ་ལྟ་མ་བཟོས་ན་རེད་བ། ཨ་ནི་ང་རང་ཚོ་འདི་ག་ས་དང་པོ་ནང་འདི་ཡག་པོ་ཡོད་ན་ཕྱི་ལ་བྱ་བ་ལམ་འགྲོ་རྒྱུ་ཡ་ཡིན་པ་རེད་བ། ནང་འདི་ཚགས་ཚུད་པོ་ཅིག་དགོས་འདུག་བ། ནང་ལོགས་ལ་ཆབ་སྲིད་སྡུག་ཅག་འདི་འདྲ་བརྩད། ཨ་ནི་མ་བིན་བྱས། ཨ་ནི་སོ་སོའི་མི་ལ་མགོ་སྐོར་གཡོག་ཨ་ནི་མེད་པ་དེ་ལ་རེད་ལབ་སོང་ན། ཨ་ནི་ང་ཚོ་ཀུན་ཀྱང་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་ཁོ་ར་བཅག་ཐུབ་མ་རེད་བ། ཁ་གཏད་ཁོ་ར་བཅག་ཐུབ་མ་རེད། དེ་ཡིན་དུས་ད་ངའི་དམིགས་ཡུལ་དེ་ད་ག་བོད་པའི་སྤྱི་ཚོགས་ཁོ་རང་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གི་ད་འདི་ག་ས་ཁོང་གི་བི་ཞན་ཅིག་ཡོད་རེད་བ། ཁོང་གི་མི་ཤན་ཡོད་རེད་བ། དེ་ལམ་ལ་འགྲོ་ཐུབ་པར་བྱས་ན་ང་ཚོ་ཚང་མ་ལ་ཁེ་ཕན་འདུག་ད་ཁ་ནས་རང་བཙན་རང་བཙན་ཅིག་ཞེ་པོ་ཅིག་ལབ་རོགས། ལས་ཀ་དེ་སོ་སོའི་ལྟོ་གོས་འཚོལ་ཡ་འདྲ་པོ་དང་སོ་སོའི་གི་ཕྱི་རྒྱལ་ལ་ཡོང་ཡ་ཆེད་དུ་ད་དེ་འདྲའི་རྐྱང་རྐྱང་བྱས་བསྡད་ཀྱི་འདུག་སེམས་པ་གཏིང་ནས་རང་བཙན་རྩོད་པར་བྱས་ན་འགྲིག་གོ། དེ་ནས་ཕྱི་རྒྱལ་ཡོང་ཡ་འདྲ་པོ་དང་ཨ་ནི་ཅིག་ག་ས་སོ་སོ་པི་ལེཊ་ཕོམ་རྫིག་པོ་འདྲ་པོ་ཅིག་རག་བྱས། ཨ་ནི་སོ་སོ་ལྟོ་གོས་འཚོལ་ཡ་གི་ལས་ཀ་དེ་འདྲ་བྱས་ཡོང་དུས་རུ་བ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ང་ནི་དབུ་མའི་ལམ་ཡིན། དབུ་མའི་ལམ་བརྒྱ་ཆ་100་ཐམ་པ། དབུ་མའི་ལམ་ལ་ཡིད་ཆེས་ཞེ་པོ་ཅིག་སླེབས་སོང་རེད་བ། ཕྱི་རྒྱལ་སླེབས་ནས། སྔོན་མ་ང་རང་བཙན་རྩོད་ཀྱི་ཡོད་རེད་བ། རང་བཙན་རྩོད་ཀྱི་ཡོད། རྒྱ་ནག་གུང་ཁྲན་ལ་རེད་བ། ང་ཚོ་འདི་བྱེ་མ་སྦ་ར་གང་ཡང་སྤྲད་མཁན་ཐུག་མི་འདུག་བྱེ་མ་སྦ་ར་གང་ཡང་སྤྲད་མཁན་ཐུག་མི་འདུག་རེད་བ། ཡིན་ནའི་ད་ཕྱི་རྒྱལ་ཁག་སླེབས་བྱས་འཐོམ་སངས་བྱས་རེད་བ། འཐོམ་འཛམ་བུ་གླིང་གང་ལ་གང་འཚམ་མཐོང་བྱས་རེད་བ། ད་དབུ་མའི་ལམ་ལ་ཡ་དེ་སེམས་པའི་ནང་ལ་ཅིག་ཡིད་ཆེས་གཙང་མ་གཙང་རྐྱང་སླེབས་སོང་མི་འདུག་ཅིག་ཡོད་རེད་བ། དབུ་མའི་ལམ་ཐོག་ནས་ཅིག་བྱས་ན་བྱས་རེད་མ་གཞི་གཞན་པ་མི་འདུག་ཨ་ལབ་ཞིག་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་གའི་ཌེན་སི། Under the guidance of His Holiness the Dalai Lama. གོང་ས་མཆོག་གི་དབུ་ཁྲིད་འོག་ལ་ད་ང་རང་ཚོ་ལ་ད་ཅིག་ག་ས་ཅིག་ཁོང་གི་བི་ཞན་ཅིག་ཡོད་རེད་བ། འདི་ལམ་ལ་ང་ཚོ་འགྲོ་ཐུབ་པར་བྱས་ན་ང་ཚོ་ཚང་མ་ལ་ཁེ་བཟང་ཡོད་རེད་བསམ་གྱི་འདུག་ད་ཚོང་ལ་མ་སོང་ན་དེ་ཁེ་བཟང་ཡོད་མེད་ཅིག་ལྟ་དགོས་རེད་བ། དེ་ཡིན་དུས་ང་ཚོ་བོད་པའི་གི་བསམ་བློ་བཏང་སྟངས། བོད་པའི་གི་ག་ས་ཅིག་ག་ས་དཔལ་འབྱོར་ཐོག་ནས་ཡིན་ན་རེད། སློབ་སྦྱོང་ཐོག་ནས་ཡིན་ན་རེད། དཔེ་ད་ སྟོབས་ཤུགས་ཐོག་ནས་ཡིན་ན་རེད། ག་ནས་བསམ་བློ་བཏང་བར་ཞིག་ནས་རོ། དབུ་མའི་ལམ་ལས་ལྷག་མི་འདུག་དབུ་མའི་ལམ་དེ་རོ་ཡག་ཤོས་རེད་ཤག་ད། དེ་ཡིན་དུས་ཨ་ནི་ང་རང་ཐོག་ནས་ད། Freedom of Speech ལབ་ཀྱི་འདུག་ད་དམངས་གཙོ་ནང་ལ་སོ་སོ་གི་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཅིག་ཡོད་རེད་བ། འོ་དེ་བེད་སྤྱོད་བཏང་བྱས། དྲ་རྒྱ་བརྒྱུད་ནས་བེད་སྤྱོད་བཏང་བྱས། ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་སྐད་ཆ་དེ་བཤད་ཀྱི་ཡོད། ང་རང་ངོས་ནས་ང་རང་གི་བསམ་ཚུལ་ཅིག་ཡོད་རེད་བ། འདི་བྱས་ནས་ཨ་ནི་བསམ་ཚུལ་ཙམ་མ་ཡིན་པ་ལག་ལེན་བསྟར་ཡ་ཡོད་རྒྱུ་བྱས། ཨ་ནི་སོ་སོའི་ལག་ལེན་བསྟར། ཡང་ཁ་ཤས་ཁ་རྒྱག་པ་གཅིག་པོ་བཤད་ཀྱི་འདུག་འདི་མེད་པ་ཅིག་སོ་སོའི་ད་ལོ་མང་པོ་ཞེ་པོ་ཅིག་སྤྱི་པའི་ནང་ལ་ཞབས་ཕྱི་ཞུ་བ་རེད་བ། ཁ་ཤས་ཁ་གཅིག་པོ་དར་གྱི་འདུག་འདི་མེད་པ་ཅིག་སོ་སོའི་སྐུ་མདུན་ད་ལྟ་བར་དུ་ལས་ཀ་བྱེད་བྱེད་པར་ད། ད་ལྟ་བར་དུ་ཁོ་རྦད་དེ་མུ་མཐུད་ནས་བྱེད་བྱེད་པར་ད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་རེད། ཨ་ནི་སོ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 ་སྒེར་གྱི་ཅིག་གི་ལས་འགུལ་ཁྱད་མཚར་འདི་འདྲ་རྩོམ་བྱེད་མི་འདི་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་ད། དེ་ཡིན་དུས་ངས་མི་མང་ལ་གསལ་བཤད་ག་རེ་བྱེད་དགོས་ཟེར་ན་རོ། ང་རང་ཚོ་ད་སྤྱང་པོ་བྱེད་དགོས་འདུག་ད། རྒྱལ་བ་རིན་པོ་ཆེ་ཁོང་གི་ལམ་དེ་ལ་འགྲོ་སོང་ན་ཁེ་བཟང་འདུག་ད་ཟེར་ལབ་ཅིག་ངས་འདི་གསལ་བསྒྲགས་བྱེད་དགོས་ད། ཨ་ནི་ཆབ་སྲིད་སྡུག་ཅག་བཙལ་མཁན་དེ་ཚོ་མ་བིན་བྱེད་མཁན་དེ་ཚོ་ཡོད་རོ། དེ་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་མ་བིན་འཁྲབ་སོང་ན་ཨ་ནི་ང་ཚོ་ཚང་མ་ལ་གྱོང་ཡོད་རོ། ཨ་ནི་མ་བིན་བྱེད་མཁན་དེ་ཚོ་ལ་ཨ་ནི་ཁྱེད་རང་འདི་མ་བིན་བྱེད་ཀྱི་འདུག་ཟེར་ལབ་དེ་ཤར་རྒྱག་ལབ་དགོས་རེད་ད། ངས་ཤར་རྒྱག་ཤར་རྒྱག་ལབ་དགོས་རེད་ད། དེ་ཡིན་དུས་ཕྱི་གསལ་ནང་གསལ་ཅིག་མི་འདུག་དེ་བྱས་བྱས་ཨ་ནི་ད་ལྟ་བར་དུ་ད་ལྷག་བསམ་ཁ་རི་ཁ་ཐུག་ལ་དེ་བཟོས་ག་ཡི་དམིགས་ཡུལ་དེ་རེད་ད། ད་རིང་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ང་གསུམ་བཅུ་དུས་དྲན་འགྲོ་མེད་དེ་ནི། གསུམ་བཅུ་དུས་དྲན་ནམ་ཞག་རྒྱུན་དུ་ད་ལོ་ད་ལྟ་བར་དུ་སླེབས་ནས་གཅིག་གི་ཆད་མེད་རེད་བ། ད་རིང་རྐང་བཙུགས་ནས་འགྲོ་མེད། ལས་ཀ་འགྲོ་བཞག་ཡིན་ད། ནི་ང་རང་གི་སྐྱེ་དམན་ལ་བཏང་བཞག་ཡིན། ང་ཚོ་ནིའུ་ཡོག་གི་ཁ་ས་གསུམ་བཅུ་དུས་དྲན་འདི་རེད་བ། སྔོན་མ་ནས་དཔེ་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་པ་རེད་ད། ཅིག་ཁ་ས་ཆབ་སྲིད་བཙལ་ནས་གསུམ་བཅུ་དུས་དྲན་གྱི་སྡིངས་ཆ་འདི་རེད་བ། ཆབ་སྲིད་བེད་སྤྱོད་བཏང་བྱས་བཙལ་བསྡད་ཀྱི་འདུག་བ། དེ་ཡོད་འདི་ཕར་འགྲོ་སོང་ན་ཡང་འདི་རྒྱལ་དར་ཁྱད་མཚར་དེ་འདྲ་སྟོན་གྱི་འདུག་བ། ད་བོད་པའི་གི་ད་National Flag ཅིག་ཡོད་རེད་བ། བོད་པའི་གི་རྒྱལ་དར་དེ་ཡོད་རེད་བ། འོ་དེ་ཡོད་ན་འགྲིག་གི་འདུག་བ། ཡང་རྒྱལ་དར་ཁྱད་མཚར་དེ་ཚོ་སྟོན་ཡོང་གི་འདུག་ད་གསུམ་བཅུ་དུས་དྲན་སྐབས་ལ། རྒྱལ་དར་གཞན་པ་དེ་ཚོ་མཐོང་ཡོང་དུས་ཨ་ནི་ང་ནི་དཀོན་མཆོག་གསུམ་དཔེ་ཅིག་mentally disturb ཆགས་ཀྱི་འདུག་མི་འདི། ང་ཚོ་བོད་ལ་རྒྱལ་དར་གཅིག་མ་ཞིག་ཡོད་མ་རེད་བ། རྒྱལ་དར་ཁྱད་མཚར་དེ་ཚོ་ཅིག་ག་ས་པ་གས་འཁྱེར་ནས་ཡོང་གི་རེད། དེ་ཡིན་དུས་འདི་ཚོ་མཐོང་སོང་ན་ནི་ང་སེམས་པ་སྐྱིད་པོ་མི་འདུག་རེད་བ། ཨ་ནི་འདི་ག་ས་ཨ་ནི་ཆབ་སྲིད་ཨ་ནི་ཕ་གི་platform དེ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ད་ནིའུ་ཡོག་གི་ག་ས་གསུམ་བཅུ་དུས་དྲན་གྱི་སྡིངས་ཆ་ཅིག་ཡོད་རེད་བ། སྡིངས་ཆ་དེ་ང་ཚོ་དམངས་གཙོ་རེད་བ། དམངས་གཙོ་ཡོད་དུས་སྡིངས་ཆ་གཞན་པ་ལ་སྤྲད་ཀྱི་རེད། རེད་བ། སྤྲད་ཡོང་དུས་ཨ་ནི་སྐད་ཆ་ཁྱད་མཚར་དེ་འདྲ་བཤད་ཡོང་གི་རེད། གཅིག་ཡོད་ར། བཤད་ཡོང་དུས་ང་དེང་སང་སྣང་བ་འགྲོ་གི་མི་འདུག་ད་ལོ་མང་པོ་ཞེ་པོ་ཅིག་ད་ད་ལྟ་འདི་སླེབས་ནས་ད་ནིའུ་ཡོག་ཁོ་རང་སླེབས་བྱས་ལོ་18་19་འགྲོ་གི་ཡོད་རེད་བ། རྟག་པར་རེ་ཞིག་དཔེ་སྔོན་མ་བོད་པ་དེ་ཚོ་མཛུབ་གུ་རིལ་རིལ་ཡོད་པའི་སྐབས་ལ་ངས་བི་ཌི་ཡོ་ཀེ་མ་ར་བརྒྱབ་བྱས་ངས་ཀྱི་སེ་དེ་ག་ས་བོད་པའི་གི་ད་ནིའུ་ཡོག་གི་གནས་ཚུལ་དེ་མང་ཆེ་ངས་སྟོན་གྱི་ཡོད་རེད་བ། ཨེ་ཌི་ཊིང་བྱེད་དུས་དཔེ་ཁག་པོ་བྱེད་ཀྱི་འདུག་དེ་དུས་སྐབས་ལ། ད་བོད་གཞུང་གི་ཨ་ནི་དེ་ག་ས་གསུང་འཕྲིན་དེ་ཀློག་གི་རེད་བ། ཨ་ནི་བཀའ་ཤག་གི་ད་རིང་བཀའ་ཤག་གི་ག་རེ་ག་རེ་ཡིན་པ་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་དེ་ལམ་སྟོན་བ་ལ་ཨ་ནི་དེ་བཀའ་ཤག་གི་ཅིག་གསུང་འཕྲིན་ཅིག་ཀློག་གི་རེད་བ། དེ་རྗེས་ལ་རང་བཙན་རྩོད་མཁན་དེ་ཚོ་གཞོན་ནུ་དེ་ཚོ་གི་ཡང་རང་བཙན་ཡིན་པ་ཅིག་ཞེ་པོ་ཅིག་བཤད་ཀྱི་རེད། ད་དེ་ཡིན་དུས་ཨི་སོ་མི་མང་ལ་རེད་བ། ཀོན་ཊ་ར་སི་ཞེ་པོ་ཅིག་མི་མང་ལ་དཔེ་ད་མགོ་ན་ཡ་བཟོ་གི་འདུག་བ། ལམ་གཅིག་ལ་འགྲོ་དགོས་རེད་བ། དེ་མེད་པ་བྱས་ཨ་ནི་ཁྱད་མཚར་དེ་འདྲ་བཤད་ཡོང་དུས་ཨ་ནི་བ་དེ་ང་ཚོ་བོད་པའི་དམིགས་བསལ་གྱི་ནིའུ་ཡོག་གི་སྡིངས་ཆ་དེ་འཁྲུག་པོ་ཞེ་པོ་རེད། དཔེ་འཁྲུག་པོ་རེད། ཆབ་སྲིད་སྡུག་ཅག་ཞེ་པོ་བརྩི་གི་རེད། དེ་ཡིན་དུས་སྔོན་མ་ནས་བརྩི་དགོས་རེད། ད་རེས་བརྩི་དགོས་རེད་ཟེར་ལབ་གི་མེད་ད། ཡིན་ནའི་ང་ཕར་འགྲོ་སོང་ན་རེད་བ། ཨ་ནི་ཅིག་ག་ས་སྣང་བ་འགྲོ་གི་མི་འདུག་ཕར་འགྲོ་སོང་ན་རེད་བ། ཨ་ནི་མི་ཁྱད་མཚར་དེ་ཚོ་གི་གདོང་མཐོང་ཡོང་དུས་རེད་བ། ང་རླུང་ལངས་གི་འདུག་རེད་བ། ཨ་ནི་རླུང་ལངས་ཡོང་དུས་མ་འགྲོ་ན་ཡག་གི་རེད་བ། དེ་ལས་ལས་ཀ་བྱས། ཨ་ནི་ང་རང་ཝའི་ཕ་ལ་ཝའི་ཕ་བཏང་བཞག་ཡིན། ད་ནང་མི་ནང་ནས་གཅིག་འགྲོ་ཡ་དེ་གལ་ཆེན་པོ་རེད་བ། ཨ་ནི་ཝའི་ཕ་ལ་ཕར་འགྲོ་བྱས། ཨ་ནི་ད་རིང་ངས་སྐུ་ངོ་ལགས་ཀྱིས་ག་རེ་གསུང་གི་འདུག་ད་ང་རང་ཚོ་སྐུ་ངོ་ལགས་གལ་ཆེན་པོ་ཞེ་པོ་རེད་བ། ང་ཚོ་North America གི་སྐུ་ངོ་ཁོང་གིས་ག་རེ་གསུང་གི་འདུག་འོ་དེ་ཡག་པོ་ཉན་ཨ་ཟེར་ལབ་ཡིན། རེད་བ། གཞན་པ་ཚ་རུ་ཚུ་རེ་ཉན་དགོས་མ་རེད། སྐུ་ངོ་ལགས་ག་རེ་གསུང་འདུག་གང་ཅི་སྐུ་ངོ་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་དེ་ཀློག་གི་རེད་བ། འོ་དེ་གལ་ཆེན་པོ་ཞེ་པོ་རེད། རེད་བ། ཨ་ནི་མི་མང་ལ་པར་རྒྱབ་ཤོག་ཨ་ལས། འོ་ད་ཚེ་ཨ་ནི་ངས་ད་ལྟ་པར་བླུགས་བཞག་ཡོད། གཞན་པ་ཚ་རུ་ཚུ་རི་དེ་ཚོ་གང་ཞེ་དྲག་དགའ་གི་མི་འདུག་ཅིག་ཁ་ས་ང་རང་དབུ་མའི་ལམ་ལ་ཡིད་ཆེས་ཞེ་པོ་ཅིག་སླེབས་རྒྱུ་མི་ཅིག་ཡིན་རུ་བ། ཡིད་ཆེས་སླེབས་རྒྱུ་ཡིན་རུ་བ། དབུ་མའི་ལམ་མ་ཤེས་གཞན་པ་ཚ་རུ་ཚུ་རི་ཨམ་ཅོག་ནང་ལ་འགྲོ་གི་ཁོ་ར་མི་འདུག་དེང་སང་། ག་ཅི་ཟེར་ན། འདི་ག་ས་པྲེག་ཊི་ཀལ་ཅིག་འགྲོ་དགོས་རུ་བ། ཁ་གཅིག་པོ་བརྡར་བྱས་འགྲིག་མ་རུ་བ། ཡུཀ་རེན་ནང་བཞིན་ད། ཡུཀ་རེན་གྱི་དམག་མཐོང་སོང་བ། ཁ་བརྡར་ནས་གཅིག་པོ་འགྲིག་མི་འདུག་བ་ད། ད་ང་རང་ཚོ་བསམ་བློ་རྒྱ་ཆེན་པོ་བཏང་བྱས། ར་ཤི་ཡ་གིས་ག་རེ་བྱེད་ཀྱི་འདུག་རྒྱ་ནག་གུང་ཁྲན་གྱིས་ག་རེ་བྱེད་ཀྱི་འདུག་དབུ་མའི་ལམ་མ་ཤེས་འགྲོ་ས་མི་འདུག་ཨ། དེ་དུས་དབུ་མའི་ལམ་མ་ཤེས་གཞན་པ་ཚ་རུ་ཚུ་རི་བསམ་བློ་ཁྱོན་ནས་བཏང་གི་མེད། བསམ་བློ་ཚ་རུ་ཚུ་རི་ཁོ་ན་བཏང་གི་མེད། ཨ་ནི་བཀའ་ཤག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་རེ་གསུང་གི་འདུག་དེ་ལ་རྒྱབ་སྐྱོར། ཁོང་གིས་ག་རེ་གསུང་གི་འདུག་འོ་དེ་ཡག་པོ་ཉན་རོ། རོ། ཨ་ནི་ད་རིང་བཀའ་ཤག་གིས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་འདུག་ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་སྨོན་ལམ་རྒྱག་བྱས། ཨ་ནི་ཁོང་ལ་ད་སཔ་པོར་ཊི་བྱས་བྱས། ཁོང་གི་གསུང་རྒྱུ་དེ་ལ་ཨ་ནི་མི་མང་ཚོ་ལ་ཨ་ནི་ཅིག་གསལ་བསྒྲགས་ག་རེ་བྱས་འདུག་དོ། ད་རིང་བཀའ་ཤག་དེ་གི་དྲང་པོ་དྲང་བཞག་འདུག་ཨ། ད་རིང་བཀའ་ཤག་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཀའ་ཤག་དེ་ཚོ་དངོས་གནས་ཁོ་ར་ཧ་ལས་པ་དངོས་གནས་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ། དངོས་གནས་ཁོ་ར་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་འདུག་ཨ། བཀའ་ཤག་དང་པོ་བེད་ད་སྲིད་སྐྱོང་གསར་པ་སླེབས་པ་ད། དཀའ་ངལ་ག་ཚོད་འཕྲད་སོང་ད། སྤྱི་འཐུས་ཀླུ་འདྲ་བོ་དེ་ཚོ་གིས་དངོས་གནས་དཀའ་ངལ་ག་ཚོད་འཕྲད་སོང་། དཀའ་ངལ་འཕྲད་སོང་། ད་ཡང་སྤྱི་འཐུས་ཅིག་གིས་པར་ཅིག་མཐོང་གི་འདུག་འདི་ག་ས་བོད་ཀྱི་རྒྱལ་དར་དེ་བྱས་ཡང་རྒྱལ་དར་གཞན་པ་ཅིག་འཁྱེར་བྱས་བཀྲམ་བསྡད་འདུག་ད་དེ་ཚོ་དངོས་གནས་ཁོ་ར་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ད། རྒྱལ་དར་གཉིས་འཁྱེར་ཡ་དེ་ད་དཔེ་ངས་ཚབས་ཆེན་པོ་ཞེ་པོ་མཐོང་གི་ཡོད་རེད་ད་ངས་དེ། ག་རེ་བྱེད་དགོས་རེད་ལབ་ཀྱི་ཡོད་རེད། ག་རེ་བྱེད་དགོས་རེད་ད། བོད་པའི་ནེ་ཤ་ནལ་ཕ་ལེག་གཅིག་མ་ཞིག་ཡོད་མ་རེད། གཉིས་གཉིས་དེ་ཚོ་འཁྱེར་བྱས་རོ། སོ་སོ་མགོ་འཐོམ་ཡ་ཅིག་ཡོད་བ། རྒྱལ་དར་གཅིག་མ་ཞིག་ཡོད་མ་རེད་བ། Tibetan National Flag ལབ་ཀྱི་ཡོད་རེད་བ། རྒྱ་གར་དུ་ཁོང་ཚོ་མི་བི་ལི་ཡོན་ཡོད་རེད་དེ་ཁོང་ཚོ་སུ་རྒྱལ་དར་གཅིག་འཁྱེར་འདུག་འདུག་བ། ང་ཚོ་རྒྱལ་དར་གཉིས་འཁྱེར་འགྲོ་མཁན་ཅིག་དེ་སྤྱི་འཐུས་ནང་ལ་ཅིག་འདུག་ཨ། སྤྱི་འཐུས་ཅིག་གིས་རྒྱལ་དར་གཉིས་འཁྱེར་བྱས་འགྲོ་བསྡད་ཀྱི་འདུག་ཨ། ག་རེ་བྱེད་དགོས་རེད་ད། དེ་ཡིན་དུས་རང་མགོ་ན་གི་འདུག་ཡ་དཀོན་མཆོག་གསུམ་ཨ། སྟོད་ན་གི་འདུག་སྟོད་ན་གི་འདུག་ཨ་ནི་ང་རང་ཚོ་ནིའུ་ཡོག་ལ་ནི་འདི་ག་རེ་ཟ། རིགས་ཅིག་ཡོང་གི་ཁོ་རང་ཡོད་མ་རེད་ད། ཨ་ནི་དེ་ག་ས་གསུམ་བཅུ་དུས་དྲན་ལ་གཅིག་པོ་སླེབས་བྱས་ག་རེ་བྱེད་ཀྱི་རེད། ག་རེ་ཁོ་བྱེད་ཐུབ་མ་རེད་བ། ནམ་ཞག་རྒྱུན་དུ་སེམས་གཙང་མ་དགོས་རེད་བ། སེམས་གཙང་མ་དགོས་རེད། རྡོག་རྩ་གཅིག་སྒྲིལ་བསམ་བློ་བཏང་ཐུབ་མཁན། མི་རིགས་ལ་དབྱེ་བ་མ་སྤེལ་མཁན། དྲང་པོ་དྲང་བཞག་བྱེད་མཁན། ཨ་ནི་དྲང་བདེན་ལམ་ལ་འགྲོ་ཐུབ་མཁན། ཨ་ནི་སྲིད་སྐྱོང་བཀའ་ཤག་ད་རིང་བཀའ་ཤག་གི་སེམས་པ་རྣམ་དག་དངོས་གནས་ཁོ་རང་ཕྱག་ལས་ཡག་པོ་གནང་ཡོང་དུས་དེ་ལ་རྒྱབ་སྐྱོར་བྱེད་མཁན་ཅིག་དགོས་རེད་བ། ཞེས་གསུམ་བཅུ་དུས་དྲན་ཡོང་། སྐད་ཞེ་པོ་ཅིག་བརྒྱབ། ཨ་ནི་སང་ཉིན་ནས་ལས་ཀ་ཅི་གས་མ་ཡོང་། བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་ག་རེ་ཡིན་ནའི་ཡ་མེད་བཏང་སོང་ན་འགྲོ། གསུམ་བཅུ་དུས་དྲན་ཡོང་ནས་ག་རེ་བྱེད་གས་ལབ་ཀྱི་ཡོད་རེད་ད། ངེད་ཀྱི་དྲི་བ་འདི་རེད་ད། གསུམ་བཅུ་དུས་དྲན་ནས་སྐད་ཞེ་པོ་ཅིག་བརྒྱབ། པར་འདྲ་བོ་ཅིག་བརྒྱབ། འདི་བྱས་རེད་བ། འདི་རྗེས་ལ་ཡ་མེད་བཏང་སོང་ན་རེད་བ། འདི་ག་ས་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་བྱུང་སོང་ནས་རེད་བ། མཐོང་མེད་མདོག་མདོག་བྱེད་ཡ་ཅིག་ཡོད་བ། མཐོང་མེད་མདོག་མདོག་བྱས་སོང་ན་རེད་བ། གསུམ་བཅུ་དུས་དྲན་སོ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 ་མགོ་ཐོག་ག་ཅི་ནས་གཡོག་དགོས་ཡོད་ཟེར་ལབ་ཀྱི་ཡོད་རེད་ད་ངས། སོ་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 མགོ་ཐོག་ག་ཅི་ནས་གཡོག་དགོས་ཡོད། དེ་མི་མང་ལ་མགོ་ཐོག་གཡོག་དགོས་པ་མ་རེད་ད། ཁྱེད་རང་ཁྱེད་རང་མགོ་ཐོག་གཡོག་དགོས་རེད། གསུམ་བཅུ་དུས་དྲན་ལ་དཔེ་ད་ཞེ་པོ་ཅིག་སྐད་འབོད་ཞེ་པོ་ཅིག་ཡག་བྱས། སང་ཉིན་ནས་བོད་པའི་སྤྱི་ཚོགས་ནང་ལ་སོ་སོའི་གི་དེ་ག་ས་ཀོ་མུ་ནི་ཊི་ནང་ལ་པོ་རོབ་ལེམ་འདྲ་པོ་བྱུང་སོང་ན་ཁུ་སིམ་མེར་བསྡད་ཀྱི་འདུག་ཡ་མེད་བཏང་གི་འདུག་དེ་ཡང་ད་ཡ་མེད་བཏང་སོང་ན་རེད་བ། ད་གསུམ་བཅུ་དུས་དྲན་ག་རེ་བྱེད་ག་ཡོང་གི་ཡོད་ཟེར་ལབ་ཀྱི་ཡོད་རེད་ད། ཁྱེད་རང་རྒྱལ་དར་འདྲ་པོ་ཡར་བླངས་བྱས་ཅིག་བག་ཆགས་ག་གོ་བཞག་ཡ་ཡོད་མ་རེད་ད། གསུམ་བཅུ་དུས་དྲན་རྒྱལ་དར་བླངས་ཡོང་དུས་རེད་བ། རྒྱལ་དར་ཡར་བླངས་ཡོང་དུས་རེད་བ། སང་ཉིན་ནས་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་བྱུང་སོང་ནས་དངོས་གནས་ཁོ་རང་ཆབ་སྲིད་སྡུག་ཅག་བཙན་ངན་དེ་ཚོ་ལ་མཛུབ་གུ་བཙུགས་ཐུབ་མཁན་བློ་ཁོག་དེ་དགོས་རེད་ད། བློ་ཁོག་དེ་དགོས་རེད་ད། འགྲིག་གི་མི་འདུག་ལབ་ཐུབ་མཁན་ཅིག་དགོས་རེད་བློ་ཁོག་དྲང་བདེན་ལམ་ལ་འགྲོ་ཐུབ་མཁན་ཅིག་བློ་ཁོག་དགོས་རེད་ད། འདི་རེད་མ་ཤེས་མི་འདུག་གསུམ་བཅུ་དུས་དྲན་གཅིག་པོ་སྐད་འབོད་རྒྱལ་དར་གྱི་ལོངས་ཤོག་འདྲ་པོ་ཅིག་སྐྱོ་བ་ཆེ་རུ་བ། སང་ཉིན་ནས་བོད་པའི་སྤྱི་ཚོགས་ནང་ལ་སོ་སོའི་སྤྱི་ཚོགས་ནང་ལ་རྙོག་དྲ་དེ་འདྲ་བྱུང་ཡོང་དུས་ཁུ་སིམ་མེར་བསྡད་ཡ་ཅིག་བ། སོ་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 གོ་རྟོགས་ཡོད་དགོས་རེད་བ། སོ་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 གོ་རྟོགས་ཡོད་དགོས་རེད་བ། བྱབ་ཆུང་རེད་བ་དཀོན་མཆོག་གསུམ། ང་ནི་ཧང་སང་འདུག་སོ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 ་དུ་གོ་རྟོགས་མ་ཡོད་ད། ད་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་ཡ་ད་ཕ་རི་ཕང་རྒྱ་རེད་ད། སོ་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 དུ་གོ་རྟོགས་མ་ཡོད་ད་ལབ་དགོས་རེད་ད་ནི། རིགས་ཅིག་30་དུས་དྲན་མ་ཞིག་ཡོང་མ་རེད། འདི་རྗེས་ལ་ཡ་མེད་བཏང་གི་རེད་ད། བོད་པའི་སྤྱི་ཚོགས་ནང་ལ་རྦད་ད་མེ་མོ་གོ་ག་རེ་འབར་འབམ་ཞུ་སུ་ནས་རེད་བ། ཁུ་སིམ་མེ་བསྡད་བསྡད་གི་རེད་ད། འདི་ཡིན་དུས་རེད་བ། ངས་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་འདི་བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་ཅིག་མི་འདུག་བསམ་བློ་བཏང་སྟངས་ཅིག་ཡོད་རེད། རྗེས་ལུས་ཞེ་པོ་ཅིག་ཐེབས་ཤག་སོ་སོ་གི་སོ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 ་ལ་གོ་རྟོགས་ཡོད་དགོས་འདུག་མི་ཕ་ཆུ་ལ་ད་གཡོག་ཤོ། སོ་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 ལ་གོ་རྟོགས་ཡོད་དགོས་འདུག་ལབ་བྱས་ངས་ནི་ལྷག་བསམ་ཁར་གོ་རྟོགས་རྒྱུགས་ནས་བཤད་བསྡད་ཀྱི་ཡོད་ད། ད་30་དུས་དྲན་ལབ་དུས་དུས་དྲན་པ་རེད་བ། ད་དུས་ཚོད་ད་རིང་དུས་ཚོད་འདི་ལ་དངོས་གནས་ཁོ་རང་རྦད་ད་ཚང་མ་སྒེར་ལངས་ཤུགས་ཆེན་པོ་ཤུགས་ཆེ་རེད་བ། བོད་དེ་རྒྱ་དམར་ད། བོད་དེ་ཨ་ནི་ང་རང་ཚོ་གི་བོད་པ་གི་རེད་ད་ལབ་བྱས་རེད་བ། པ་ཕ་ཨ་མ་སྤུ་གུ་དངོས་གནས་གྲྭ་པ་ཨ་ནི་དངོས་གནས་ཁོ་རང་ཚང་མ་རྦད་ད་ཡར་ལངས་བྱས་སྒེར་ལངས་བྱེད་རྒྱུ་རེད་བ་ད། དེ་བྱས་ཡོང་དུས་དེ་འདི་ལ་གུས་ཞབས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། དེ་ད་རིང་གཅིག་པོ་འདི་ག་ས་ཕྱུ་པ་གོན་རྦད་དེ་རྒྱལ་དར་བླངས་བྱས་ཞེ་པོ་ཅིག་པར་བརྒྱབ། སང་ཉིན་ལ་ཡ་མེད་བཏང་སོང་ན་རེད་བ། བོད་པ་ཁོ་རང་མ་རེད་བ། དེ་ནི་བསམ་བློ་བཏང་བར་བྱས་ན། བོད་པ་ཁོ་རང་མ་རེད། སོ་སོ་སོ་གོ་རྟོགས་ཡོད་བྱས། 30་དུས་དྲན་ལབ་དུས་རེད་བ། དངོས་གནས་ཞོགས་ཀས་ཡར་ལངས་ཡོང་དུས་རེད་བ། དཀོན་མཆོག་གསུམ་ལ་སྨོན་ལམ་ཅིག་བརྒྱབ། ཨ་ནི་འདིའི་རྗེས་ལ་ཨ་ནི་དངོས་གནས་ཁོ་རང་30་དུས་དྲན་དེ་དྲན་དགོས་ཡ་རེད། རྟག་པར་ཞིག་རྟག་པར་ཞིག་30་དུས་དྲན་ང་བོད་པ་ཡིན་ད། ང་སྐྱབས་བཅོལ་བ་ཡིན་ད། སྐྱབས་བཅོལ་བ་ཡིན་ད། ངའི་བོད་འདི་ང་ཉི་མ་གཅིག་ལོག་འགྲོ་ཡ་ཡིན་ད། སོ་སོ་ལུང་པ་ལ་ལོག་འགྲོ་ཡ་ཡིན་ད། ལོག་འགྲོ་ཡ་བྱེད་དུས་ང་ལས་ཀ་བསམ་བློ་འདི་འདྲ་འཁྱེར་གྱི་ཡིན་ད། ནམ་ཞག་རྒྱུན་དུ་བསམ་བློ་འདི་འདྲ་ཅིག་འཁྱེར་ནས་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཡིན་ནའི་ལས་ཀ་ཆུང་ཆུང་ཅིག་བྱས་པར་བྱས་ནས་བསམ་བློ་ཀུན་སློང་འདི་འདྲ་ཅིག་འཁྱེར་ནས་བྱེད་ཀྱི་ཡིན་ལབ་བྱས་རེད་བ། སོ་སོའི་སེམས་པའི་ནང་ལ་དམ་བཅའ་ཅིག་དགོས་ད། སོ་སོའི་སེམས་པའི་ནང་ལ་ཅིག་ཡོད་རེད་བ། ཉི་མ་གཅིག་ང་བོད་ལ་ལོག་འགྲོ་ཡ་ཡིན་ད་ཟེར་ཏེ་བསམ་བློའི་ནང་ལ་ཅིག་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ང་བོད་པ་ཡིན་ད། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་ཡིན་ད་ཟེར་ཏེ་བསམ་བློའི་ནང་ལ་འདི་འཁྱེར་དགོས་རེད་ད། དབྱེ་བ་ཁྱོན་ནས་མེད་ད། ཕོ་མོ་འདྲ་མཉམ་ཡིན་ད། བུ་མོ་ཡིན་ནའི་རེད། ཕོ་ཁྱོ་ག་ཡིན་ནའི་རེད། ཚང་མ་གཅིག་ཡིན་ད་ལབ་ཀྱི་ཡོད་རེད། བསམ་བློའི་ནང་ལ་དེ་འདྲ་ཅིག་འཁྱེར་ཐུབ་པར་བྱས་ན། ཨ་ནི་སྤྱི་ཚོགས་འདི་ག་ས་བསམ་བློའི་ནང་ལ་རེད་བ། ཀུན་སློང་གཙང་མ་ཨོ་ཊོ་མེ་ཊིག་ཆགས་འགྲོ་གི་འདུག་དང་པོ་ཁོ་རང་འཆར་གཞི་འདྲ་བོ་ཅིག་བཏིང་། ཀུན་ཉོན་ཆབ་སྲིད་སྡུག་ཅག་དེ་འདྲ་བརྩད། ཅིག་ག་ས་ཆོལ་ཁ་གི་ཞེན་ཁོག་འདྲ་བོ་བྱས། ཨ་ནི་གཞིས་ཆགས་གཅིག་པ་གི་ཞེན་ཁོག་འདྲ་བོ་བྱས། སློབ་གྲྭ་གཅིག་པ་གི་ཞེན་ཁོག་འདྲ་བོ་བྱས། མི་རིགས་ཀྱི་ཞེན་ཁོག་མ་བྱས་པ་བྱས། འདི་འདྲ་བྱས་པར་བྱས་ན་ཐབས་སྐྱོ་བོ་ཞེ་པོ་རེད་བ། ཐབས་སྐྱོ་བོ་ཞེ་པོ་ཆགས་ཀྱི་ཡོད་རེད་ད་ནི། དེ་ཡིན་དུས་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་གི་འདུག་ལབ་ཀྱི་ཡོད་རེད་ད་ནི། ང་རང་ཚོ་བསམ་བློ་རྒྱ་ཆེན་པོ་ཁྱོན་ནས་བཏང་ཤེས་ཀྱི་མི་འདུག་བཏང་ཐུབ་ཀྱི་མི་འདུག་ཨ་ནི་ཁ་ཤས་བཏང་ཤེས་ཀྱི་ཡོད་རེད་དེ་ནི་ཡ་མེད་བཏང་ནས་བསྡད་བསྡད་ཀྱི་འདུག་ཡ་ཡོད་ཐབས་སྐྱོ་བོ་རེད་དཀོན་མཆོག་གསུམ། ང་དེ་ཁྱེད་རང་ཚོ་ག་ཚོད་མ་གོ། ང་དེ་འདྲས་ང་དེ་ཨ་རིར་སླེབས་ཡོང་དུས་རེད་བ། པེ་ཤག་བཟོ་ག་སླེབས་ཡིན་ད། ང་དཀོན་མཆོག་བོད་དོན་ཐོག་ལ་ད་རང་བཙན་དོན་དག་ད་བོད་མི་རིགས་ཆེད་དུ་ཁྱོན་ནས་སླེབས་མེད་ད། ང་གསལ་པོ་ལབ་དགོས་ད། པེ་ཤག་ཁོ་རང་བཟོ་ག་དཀོན་མཆོག་གསུམ་དེ་པེ་ཤག་ལེམ་ད་བཟོ་གོ་བསམ་སོང་མི་དེ་བསམ་བློ་ནང་ལ་དེ་འཁྱེར་བྱས་སླེབས་རྒྱུ་ཡིན། དེ་སླེབས་བྱས་ཨ་ནི་ང་པེ་ཤག་རྐུབ་ཁོ་རང་འགྲོ་འགྲོ་འགྲོ་བྱས་རེད་བ། དཀོན་མཆོག་གསུམ་པེ་ཤག་གཅིག་པོ་རེད་མི་འདུག་བ་ལབ་དེ་བསམ་བློའི་ནང་ལ་དཔེ་ད་ཀླད་པའི་ནང་ལ་གཅིག་ཡོད་རེད་བ། མེ་མདའ་བཙུགས་རྒྱུ་ནང་བཞིན་ཚོར་བ་དེ་སླེབས་སོང་། ལའིཕ་ལ་པེ་ཤག་གཅིག་པོ་རེད་མི་འདུག་བ་ལབ་ཅིག་ཡོད་རེད་བ། It's not only about money. And especially as being a Tibetan. བོད་པ་ཡིན་པ་ཞིག་ལ་དངོས་གནས་ཁོ་རང་དངོས་གནས་ཁོ་རང་སྐྱབས་བཅོལ་བ་ཡིན་ན་དངོས་གནས་གྱོང་ཞེ་པོ་རེད་འདུག་བ་ལབ་ཡོད་དེ་ཚོར་བ་དེ་ཤུགས་ཆེན་པོ་ཞིག་སླེབས་སོང་། གྱོང་ཞེ་པོ་འདུག་བ་ལབ་ཅིག་ཡོད་རེད་བ། སྐྱབས་བཅོལ་བ། སོ་སོ་ལུང་པ་མེད་ན་ད་དཀོན་མཆོག་གསུམ་ཁང་པ་གཅིག་ཡིན་ལ་འཐོམ་བསྡད་སོང་ན་ད་དཀོན་མཆོག་གསུམ་ཐབས་སྐྱོ་ལ་བསམ་ཡ་ཅིག་ཡོད་རེད་བ། ཁང་པ་གཅིག་ཡིན་ཉོས་བྱས་འདི་ལ་འཐོམ་བསྡད་ཀྱི་འདུག་ཁ་ཤས། ཡ་ཡོད་ཐབས་སྐྱོ་པོ་དཀོན་མཆོག་གསུམ་ཨ། དཀོན་མཆོག་ང་ཚོ་ལུང་པ་ཆེད་དུ་སྐད་རྒྱག་དགོས་འདུག་ལབ་ཀྱི་ཡོད། ལུང་པ་ཆེད་དུ་ང་རང་ཚོ་ལས་ཀ་བྱེད་དགོས་འདུག་ལབ་ཀྱི་ཡོད། ལུང་པ་ཆེད་དུ། མི་རིགས་ཆེད་དུ། བསམ་བློའི་ནང་ལ་དེ་འདྲའི་དེ་ལས་བྱེད་དངོས་གནས་ཀླད་པ་སངས་སོང་མ་གཞི། དང་པོ་ཕྱི་རྒྱལ་སླེབས་དུས་པེ་ཤག་ཁོ་ན་བཟོས་པ་མ་གཞི་ཀྲོག་ཀྲོག་བྱས་མ་གཞི་གཞན་པ་ཚ་རུ་ཚོའི་བསམ་བློ་ཁྱོན་ནས་བཏང་གི་མེད། ད་དེ་ལས་བྱེད་ཀླད་པ་ནང་ལ་མི་འདས་པད་ད་ཁོ་ན་ཐོ་བ་གཞུས་པ་ནང་བཞིན་ཐེངས་ཐེངས་གཅིག་ཡོད་ར། སོ་སོ་ལུང་པ་མེད་པར་བྱས་ན་སོ་སོའི་གི་ག་ས། མི་རིགས་ལ་པད་ད་དཀའ་ངལ་ཡོད་རྒྱུ་དེ་མཐོང་ཡོང་དུས་རུ་བ་ཨ་ཙི་དཀོན་མཆོག་གསུམ་ཨ། ང་རང་ཚོ་དངོས་གནས་ཁོ་རང་གངས་ཅན་པ་མི་དེ་དངོས་གནས་ཁོ་རང་ཉན་གི་འདུག་བ་ལབ་ཀྱི་ཡོད་རེད་བ། གངས་ཅན་པ་དེ་དངོས་གནས་དྲང་གནས་ད་ལྟ་དུས་ཚོད་ཉག་ཕྲ་པོ་དུས་ཚོད་ཞེ་པོ་ཅིག་རེད་ཤག་ལབ་དུས་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ཤུགས་ཆེན་པོ་སྔོན་མ་ནས་ཡོད་ལབ། ཁ་ས་ཆུང་ཆུང་ཁོ་རང་ནས་ཡོད་དེ་ནས་དེ་སླེབས་ནས་པད་པིག་ཅར་ལྟ་རྒྱུ་ནང་བཞིན་འགོ་ཚུགས་ཡ་ཅིག་བ། སྔོན་མ་པད་མི་རྒན་པ་དེ་ཚོ་གིས་ཅིག་བསླབ་བྱ་རྒྱག་གི་ཡོད་རེད་དེ་ཅིག་ཞེ་དྲག་འགོ་ཚུགས་ཀྱི་ཡོད་མ་རེད། དེ་སླེབས་ཅིག་པིག་ཅར་ལྟ་རྒྱུ་ནང་བཞིན་ཅིག་འགོ་ཚུགས་ཡ་ཅིག་བ། ཀོ་ནས་ཤུགས་པོ་དུ་ག་རེ་རེད་དོ་ལབ་ཅིག་བ། དེ་ཡིན་དུས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། དང་པོ་རྡོག་རྩ་གཅིག་སྒྲིལ་ཆགས་ཡ་ཅིག་ལ་དང་པོ་བསམ་བློ་འཁྱེར་སྟངས་ཅིག་དགོས་འདུག་བ། རྡོག་རྩ་གཅིག་སྒྲིལ་བཟོ་ཡ་ཆེད་དུ་དང་པོ་ཆོལ་ཁ་གི་ཞེན་ཁོག་བྱེད་ཡ་མི་འདུག་ཨ། མི་རིགས་ཀྱི་ཞེན་ཁོག་བྱེད་དགོས་འདུག་བོད་པ་ལབ་སོང་ན་ཚང་མ་གཅིག་ནང་བཞིན་བརྩི་མཁན་ཅིག་མི་འདུག་ཨ། ཚང་མ་བོད་པ་ལབ་པ་ཞུ་གི་ལ། I don't care is a མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། དབུས་གཙང་ཡིན་ན་རེད། ཚང་མ་གཅིག་ནང་བཞིན་བརྩི་མཁན་ཅིག་ཡོད་རེད་བ། ཨ་ནི་བོད་པ་ལབ་སོང་ན་ལམ་སང་གཅིག་གཅིག་ལ་ལམ་སང་བརྩེ་བ་སླེབས་མཁན་ཅིག་ཡོད་རེད་བ། བོད་པ་ལབ་པ་དང་ལམ་སང་། ང་བོད་པའི་ནང་ལ་མི་འདུག་ཨ། དེ་འདྲའི་དཀོན་མཆོག་གསུམ་པའི་ད། རྒྱ་གར་གྱི་ལྟ་བ་ཡིན་པའི་བཟོ་འདྲ། དཀོན་མཆོག་ཁོ་རང་ཕྱི་རྒྱལ་གྱི་ལྟ་བ་ཡིན་པའི་བཟོ་འདྲ་ར་མ་ལུག་འདྲ་པོ་ཅིག་ཁ་ཤས་ད་དཀོན་མཆོག་གསུམ་གདོང་བོད་པ་རེད་མ་གཞི་བསམ་བློ་བཏང་སྟངས་འདི་རྒྱ་གར་ནང་བཞིན་འདུག་བ། ཐེབས་ཆག་དེ་འདྲ། ཁ་ཤས་གདོང་བོད་པ་འདུག་སྟེ་བོད་ད་ཕྱི་རྒྱལ་གྱི་ཀལ་ཅར་སྡུག་ཅག་དེ་ཨེ་ཌོབ་བྱས་བྱས་རེད་བ། དཀོན་མཆོག་བསམ་བློ་བཏང་སྟངས་འདི་སེལ་ཕིཤ་ཞེ་པོ་འདུག་བ་དེ། སོ་སོ་དོན་དག་ཁོ་ན་བསམ་བློ་བཏང་ཡས་ཅིག་ཡོད་རེད། དེ་འདྲ་འདུག་བ། དེ་ཡིན་དུས། ངེད་ཀྱི་ལམ་ཕྱོགས་འདི་ག་རེ་རེད་ཟེར་ན་རེད་བ། ངེད་ཀྱི་ལམ་ཕྱོགས་འདི་ང་རྒྱལ་བ་རིན་པོ་ཆེ་ཁོང་བྱས་ཟམ་གདོང་རིན་པོ་ཆེ་ཁོང་འདུག་བ། ཁོང་རྣམ་པ་ཚོ་གི་ཅིག་ལམ་འདི་ལམ་ཕྱོགས་ཅིག་ཡོད་རེད་བ། འོ་དེ་ང་དཔེ་མ་སྲིད་ཀྱི་སེམས་པའི་ནང་ལ་ཅིག་དངོས་གནས་ཁོ་གངས་ཅན་པ་ལ་འདི་རེད་ཤག་བསམ་གྱི་འདུག་སོ་སོ་དོན་དག་ཞེ་དྲག་བསམ་བློ་མ་བཏང་བ་བྱས། སོ་སོ་ད་དཔེ་འགྲིག་འགྲོ་གི་འདུག་ཡ། མི་གཅིག་ང་ཚོ་གངས་ཅན་པ་རེད་བ། རྒྱ་གར་ཡོད་དུས་ཕ་མ་དེ་ཚོ་དངོས་གནས་ཁོ་རང་ཕོར་པ་མ་ཞིག་འཁྱེར་ཡ་ཡོད་མ་རེད། ད་ལྟའི་ང་ཚོ་ཁྲག་ཁྲག་བཟོས་ཡོད་རེད། དོ་གོས་ཀྱི་ཕ་མའི་དངོས་གནས་ཕ་མ་དེ་ཚོ་ང་ཚོ་ཕ་མ་དེ་ཚོ་དངོས་གནས་ངན་པ་ཞེ་པོ་རེད་འདུག་ཡ། ཕོར་པ་མ་ཞིག་འཁྱེར་ཡ་ཡོད་མ་རེད། སྐད་ཆ་ལུང་པའི་དེ་སྐད་ཆ་ཤེས། སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་ཟ་སྟངས་གཅིག་གྱུར་ལུང་པ་འདི་རྒྱ་གར་གྱི་གནམ་གཤིས་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། དངོས་གནས་ཁོ་རང་འཕྲོད་ཀྱི་ཡོད་མ་རེད། ད་ལྟའི་ང་ཚོ་ཁྲ་རེ་རེ་བཟོས་འདུག་ཡ། དེ་འདྲའི་པ་ཕ་ཨ་མ་དེ་ཚོ་ཁྱེད་རང་པ་ཕ་ཨ་མ་དང་ང་ཚོ་ཚང་མའི་གི་པ་ཕ་ཨ་མ་དེ་ཚོ་དཔེ་བློ་ཁོག་ཆེན་པོ་བྱས། དངོས་གནས་ཁོ་རང་གངས་ཅན་པ་རེད་འདུག་དེ་འདྲའི་གི་སྤུ་གུ་ཆགས་ཡོང་དུས་ང་ཚོ་དངོས་གནས་ལྟོ་གོས་སོ་སོ་ལྟོ་གོས་འཚོལ་མ་ཐུབ་པ་ད་རྣམ་རྟོག་རེད་བ། སོ་སོ་ལྟོ་གོས་གཅིག་པོ་མ་ཡིན་པ་ང་ཚོ་ད་བོད་མི་རིགས་ལ་བསམ་བློ་བཏང་དགོས་འདུག་བོད་མི་རིགས་ལ་བསམ་བློ་བཏང་ཡ་དེ་ཡ་ཡོད་ཨིམ་པོར་ཊེན་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱག་པའི་འབུ་དེ་ཚོ་ཁ་ཤས་འདུག་བ། སྐྱག་པའི་འབུ་དེ་ཚོ་སོ་སོ་དོན་དག་ཁོ་ན་ཆོལ་ཁ་གི་ཞེན་ཁོག་བྱས། སོ་སོ་མི་རིགས་ཀྱི་ཞེན་ཁོག་མ་བྱེད་ཅེས། ཨ་ནི་སོ་སོའི་གི་དཀོན་མཆོག་ཞེ་པོ་ཅིག་འཇོན་གི་ཡོད་མདོག་མདོག་བྱེད་ཡ་ཅིག་འཇོན་ཡ་བྱབ་དེ་ཅིག་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་དེ་ག་ས་ལམ་དེ་ལ་འགྲིག་གི་མི་འདུག་མདོག་མདོག་བྱེད་མཁན་ཅིག་ཡོད་རེད་བ། འདི་ཚོ་གྲངས་དེ་ཚོ་སྐྱག་པའི་འབུ་རང་རེད་ད། མཐོང་མཐོང་རེད་བ། སུ་གིས་འཇོན་གི་འདུག་སུ་འཇོན་གི་མི་འདུག་ད་ང་ཚོ་དཀོན་མཆོག་གསུམ་ཨ། དེ་ཐ་ལི་ནང་ལ་དེ་ག་ས་ཐ་ལི་ནང་ལ་དེ་སྲན་མ་གཏོར་རྒྱུ་ནང་བཞིན་རེད་བ། མཐོང་གི་འདུག་ང་ཚོ་དེ་རྒྱ་གར་ནང་ལ་སུ་སུའི་ལས་ཀ་ཡག་ག་བྱེད་ཀྱི་འདུག་སུས་དེ་ག་ས་གཏོར་བཤིག་བཏང་གི་འདུག་ཕྱི་རྒྱལ་ལ་འདི་སུ་ཡག་ག་བྱེད་ཀྱི་འདུག་སུ་སྡུག་ག་བྱེད་ཀྱི་འདུག་ལམ་སང་མགོ་ཚོས་ཀྱི་འདུག་ཡ། བྱབ་སྡུག་རྐང་ཁ་ཤས་སུ་མ་ཞིག་ཡོད་མ་རེད། དེ་ཡིན་དུས་ག་ས་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གི་འདི་ག་ལམ་ཁ་སོར་ཅིག་ན་འདི་ག་ས་བྷ་ལུ་པི་རིན་ནང་བཞིན་ཅིག་ཡོད་རེད་བ། ད་ཁང་པ་ཅིག་བཟོས་ན་འཆར་གཞི་ཅིག་བཏིང་དགོས་རེད་བ། འཆར་གཞི་ཅིག་བཏིང་དགོས། མེབ་འདྲ་བོ་བཟོས་ཅིག་ད་ཨར་ཀི་ཊེག་ཅར་འདི་ག་རེ་ནི་བྷ་ལུ་པི་རིན་འདི་སྟོན་དགོས་འདུག་བ། ཁྱེད་རང་གི་ཐབ་ཚང་དེ་ཚོ་ཕྱོགས་ལ་ཡོད་རྒྱུ། ཨིསྚ་ཕྱོགས་ལ་ཡོད་རྒྱུ། ཌའི་ནིང་རུམ་འདི་འདི་འདི་ག་ས་ ཕིཊ་རྡོ་ཀོ་བཟོ་ཡོད་རྒྱུ་ཚང་མ་སི་ཀོ་ཝར་ཕིཊ་རྡོ་ཀོ་བཟོ་དགོས་ཡོད་རྒྱུ་ལ་ཚང་མ་དང་པོ་ཤོག་གུ་ནང་ལ་ཕབ་དགོས་རེད་བ། དེ་ནང་བཞིན་དབུ་མའི་ལམ་དེ་ཕབ་ཚར། ད་ང་རང་ཚོ་བོད་ཀྱི་ད་བདེན་མཐའ་གསལ་ཡ་ཆེད་དུ་རེད་བ། ཕབ་ཚར། ད་ང་ཚོ་དེ་ལམ་ལ་འགྲོ་ཡ་གཅིག་པོ་རེད། དེ་ལ་དཀའ་ལས་ཞེ་པོ་ཅིག་འདུག་ང་ཚོ། བུ་ལུ་པི་རིན་སོགས་ཅིག་ང་རང་ཚོ་ངང་ཚ་ཡོད་ད། དཔེ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་རེད་བ། ཁོང་འདི་ག་ས་སྐུ་ཞིང་ལ་ཕེབས་པར་བྱས་ནས་རེད་བ། ད་ང་ཚོ་ལ་དཔེ་ཅིག་འགྲོ་ཆོག་ཆོག་འདྲ་པོ་ཅིག་བཟོས་བཞག་ཡོད་ད། ཞེ་ས་མ་ཞུ་ན། ད་འདི་ལ་འགྲོ་ཡ་ཁག་པོ་ཞེ་པོ་ཅིག་འདུག་ང་ཚོ། འདི་ལ་འགྲོ་ཡ་ཁག་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ང་ཚོ་སོ་དེ་སྐམ་དགོས་རེད་ད། དེ་ཡིན་དུས་སོ་དེ་མ་སྐམ་ཡ་ཆེད་དུ་རེད་བ། ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཁོང་གི་ལམ་འདི་ལ། བཀའ་ཤག་གི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་དེ་བཀའ་ཤག་ད་གསར་པ་དེ་གི་ལམ་དེ་ཏག་ཏག་འགྲོ་གི་འདུག་བ། ཏག་ཏག་འགྲོ་གི་འདུག་བ། འདི་ལམ་ལ་ང་ཚོ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། འདི་ལ་འགྲོ་ཐུབ་སོང་ན་ཚང་མ་ལ་ཁེ་བཟང་ཡོད། ཁ་ཤས་ཀྱིས་ཁ་རྒྱག་པ་འདྲ་པོ་བཤད། དཀོན་མཆོག་གསུམ། རྒྱ་མིས་རྐང་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། རྒྱ་མིས་རྐང་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། དཀྲོག་གཏམ་རྒྱག་མཁན་དེ་ཚོ་འདུག་བ། དཀྲོག་གཏམ་ཆོ་མེད་རྒྱུ་རྒྱག་མཁན་དེ་ཚོ། ཁྱོན་ནས་མགོ་མ་ཚོས་པའི་དཀྲོག་གཏམ་རྒྱག་མཁན་ཅིག་ཡོད་རེད་བ། ཀླད་སྟོང་དེ་ཚོ་རེད། སློབ་སྦྱོང་ཡིན་པའི་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་ཅིག་ཡོད་རེད་བ། གཅིག་ག་ས་ཆབ་སྲིད་བཙལ་ཡོང་དུས་ཆབ་སྲིད་ཐེབས་ཆག་ཅིག་ཡོད་རེད་བ། ཆབ་སྲིད་ཀུན་ནས་ཁོ་རང་དེ་གཅིག་ག་ས་ཆོས་པ་དེ་ཚོ་གིས་གཅིག་གི་ཆབ་སྲིད་སྡུག་ཅག་བཙལ་སྟངས་དེ་ཅིག་ཡོད་རེད། འོ་དེ་འདྲ་བཙལ་བྱས་སྤྱི་ཚོགས་འཕྲོ་བརླག་བཏང་ཡག་གི་ཐབས་ཤེས་བཏང་གི་འདུག་དེ་ཡིན་དུས་ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་རེད་བ། ང་ཚོ་གངས་ཅན་པ་རེད་ད་ཝེ། གངས་ཅན་པ་ཡིན་དུས་རེད་བ། ང་ཚོ་སྤོབས་པ་སྐྱེ་བའི་ཨོ་རེ་སུ་ཕིལ། དངོས་གནས་ཁོ་རང་ག་དུས་ནས་བསམ་བློའི་ནང་ལ་བྱས་སྤོབས་པ་སྐྱེ་བ་རེད། ང་གངས་ཅན་པ་ཡིན་ད་ལ་བྱས་རེད་བ། ང་ཚོ་དཀོན་མཆོག་འདི་ག་ས་རི་མཐོ་པོ་ཞེ་པོ་ཅིག་ནས། མི་རིགས་ཁོ་རང་རི་མཐོ་པོ་ཞེ་པོ་ཅིག་ནས་སྐྱེས་བཞག་ཡོད་ཅིག་རེད། ས་གཙང་མ། དཀོན་མཆོག་གསུམ། གནམ་སྔོ་ཐིང་མཐོང་ཡ་ཡོད་རྒྱུ་དེ་འདྲའི་ཅིག་གི་ལུང་པ་ཅིག་ནང་ལ། འོ་དེ་གི་ང་ཚོ་ལོ་རྒྱུས་ཅིག་ཆགས་ཀྱི་ཡོད་རེད་བ། རྒྱུད་པ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་བསམ་བློའི་ནང་ལ་ཅིག་ཡོད་རེད་བ། གསུམ་བཅུའི་དུས་དྲན་ཙམ་མ་ཡིན་པ། མ་འོངས་པ་ལ་ག་དུས་ནས་ཅིག་ག་རེ་ཟ། བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་བྱུང་བར་ཞིག་ནས་རེད་བ། དྲང་བདེན་ལམ་ལ་འགྲོ་གི་ཡིན་ད། དྲང་བདེན་ལམ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ད་ལབ་ཀྱི་བསམ་བློའི་ནང་ལ་དེ་འདྲའི་ཅིག་འཁྱེར་ཐུབ་པར་ཞིག་ན། ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་མིན་ན་ང་རང་ཚོ་ཕར་ཡིན་པའི་བཟོ་འདྲ་ཚུར་ཡིན་པའི་བཟོ་འདྲ་ཀླད་པ་དེ་དངོས་གནས་ཁོ་རང་ཁ་ལག་ཟ་དུས་ནི་ང་དེ་ག་ས་ད་ལི་གཏོང་གི་ཡིན། ང་ཤ་ཟ་གི་ཡིན་ལབ་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། ང་ཚོ་གི་ཅིག་ག་ས་མི་ཡག་ག་སྡུག་ག་དབྱེ་བ་ཕྱེ་མ་ཐུབ་ན་ཞབས་འདྲེན་རེད་བ་ད། དེ་ཡིན་དུས་ང་རང་ཐོག་ནས་ད་རེས་གསུམ་བཅུ་དུས་དྲན་འགྲོ་མ་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། ཁ་ཆབ་སྲིད་མང་དྲགས་ནས་མི་འདི་ཨ་ནི་འདི་ང་རང་ཚོ་གི་ནིའུ་ཡོག་གི་འདི་ག་ས་པི་ལེཊ་ཕོམ་འདི་རེད་བ། ཆབ་སྲིད་སྡུག་ཅག་བཙལ་མཁན་འདི་ཚོ་གི་ཨེཌ་ཝར་ཊའིཛ་མེནཊ་བཟོ་འདྲ་ཅིག་ཡོད་རེད། ཞེ་པོ་ཅིག་མའིག་ཁྱེར་ནས་ཞེ་པོ་ཅིག་བཤད་ཨ་ཅིག་རེ་ཅིག་བྱེད་ཡོད་རེད་བ། དེ་ང་ནི་ད་རིང་འདི་རྐང་བཙུགས་འགྲོ་མེད། དེ་ལས་ལས་ཀ་འགྲོ་ན་ཡག་ས་རེད་བསམ། ལས་ཀ་འགྲོ་སོང་ན་པེ་ཤག་བཟོ་གི་རེད་བ། དེ་ལས་སྐྱེ་དམན་པ་ག་ཀེ་བལ་བཏང་བཞག་ཡོད་རེད་བ། ཨ་ནི་དོན་གཅོད་ག་ཅིག་པར་རྒྱབ་ཤོག་ཨ་ལེ། ཨ་ནི་མི་མང་གི་པར་ཅིག་རྒྱབ་ཤོག་ཨ་ལེ། གཞན་པ་ཚ་རུ་ཚུ་རེ་ང་ཧ་གོ་མེད། རེད་བ། དེ་ཡིན་དུས་ད་རིང་ག་ས་གསུམ་བཅུ་དུས་དྲན་དེ་སེམས་པའི་ནང་ལ་དགོས་པ་རེད་ད། ང་ཚོ་གསུམ་བཅུ་དུས་དྲན་དེ་གསུམ་བཅུ་དུས་ཆེན་འདྲ་པོ་ཆགས་འགྲོ་བྱེད་ཀྱི་འདུག་དུས་ཆེན་རེད་ཟེར། ཨོ་ད་ནི་དེ་ཡིན་གཅིག་མིན་གཅིག་འགྲོ་གི་རེད་ལབ་ཀྱི་བ། སང་ཉིན་ནས་ཡ་མེད་བཏང་ཡ་ཅིག་ཡོད་རེད་བ། དེ་འདྲའི་ཆགས་པར་ཞིག་ན་རེད་བ། ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་གི་ཡོད་རེད་ད། ཤེད་སོ་སོའི་གི་ལུང་པའི་གི་དངོས་གནས་ཁོ་རང་དཀའ་ངལ་དེ་མགོ་ཚོས་ཀྱི་མི་འདུག་ཨ་ལབ་སོང་ན་ཞབས་འདྲེན་རེད་བ། དབྱིན་ཇི་འགྲམ་ལ། དབྱིན་ཇི་དེ་ཚོ་ད་སོ་སོའི་གི་དངོས་གནས་ཁོ་རང་ལས་ཀ་ག་རེ་བྱས་ཡིན་ནའི་སྤུས་དག་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ཁོང་ཚོ། སོ་སོའི་གི་ལོ་རྒྱུས་ག་རེ་ཡིན་ནའི་སྤུས་དག་པོ་ཞེ་པོ་ཅིག་ཤེས་ཀྱི་འདུག་ང་ཚོ་དཀོན་མཆོག་གསུམ་སོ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 ་མགོ་ཐོག་གཡོག་གི་འདུག་ཞབས་འདྲེན་རེད་བ་ང་རང་ཚོ། གསུམ་བཅུ་དུས་དྲན་གཅིག་པུ་སྐད་འབོད་རྒྱབ། ཕྱུ་པ་གོན། དཀོན་མཆོག་རྒྱལ་དར་བསྟན། དཀོན་མཆོག་གསུམ། ཨ་ནི་སང་ཉིན་ནས་ཡང་སྤྱི་ཚོགས་ནང་ལ་རྙོག་དྲ་བྱུང་ཡོང་དུས་ཨ་ནི་ཡ་མེད་འདྲ་པོ་བཏང་ཡ་ཅིག་ཡོད་རེད་བ། ང་དེ་དཀོན་མཆོག་ཧང་སང་འདུག་ང་དངོས་གནས་ཁོ་རང་ད་ངས་ལོ་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་ལ་འཛུལ་བྱས་ལས་ཀ་བྱས་ཡིན་པ། བྱས་ཡིན་དུས་རེད་བ། ཐེབས་ཆག་ཞེ་པོ་ཅིག་མཐོང་གི་འདུག་དཀོན་མཆོག་ག་རེ་ལབ་ཞུ་བ། ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ནི་ང་ཚོ་གངས་ཅན་པ་གངས་ཅན་པ་ཡང་སེ་ཡང་སེ་གསུང་གི་འདུག་སྟེ། ང་ཚོ་བསམ་བློ་བཏང་དུས་ཚབ་སྐྱོ་ལ་ལབ་ཀྱི་ཡོད་རེད་བ། དེ་འདྲས་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ དངོས་ཡོད་གནས་ཚུལ་དེ་ད་ང་ཚོ་སྤྱི་ཚོགས་ནང་ལ་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་བསྟོད་ར་རྫུན་མ་འདྲ་པོ་ད་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ཚོ་གི་བཀའ་དྲིན་དེ་གིས་ང་ཚོ་འཛམ་བུ་གླིང་གི་བོད་པ་ལ་སུ་བསྟོད་ར་བཏང་བསྡད་ཀྱི་འདུག་ཡིན་ནའི། བསྟོད་ར་དེ་ང་ཚོ་མི་མང་ལ་དངོས་གནས་ཁོ་རང་ཏག་ཏག་བསྡད་ཀྱི་མི་འདུག་ད། ཏག་ཏག་བསྡད་ཀྱི་མི་འདུག་ད། ངའི་སྐད་ཆ་དྲང་པོ་ཡིན་ད། ད་དེ་རྒྱལ་བ་རིན་པོ་ཆེ་ཁོང་རྣམ་པ་ཚོ་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་ད་བླ་མ་བླ་ཆེན་དེ་ཁ་ཤས་ལ་ཁོང་རྣམ་པ་ཚོ་གི་ཕྱག་ལས་ཡག་པོ་ཞིག་གནང་ཡོད་རེད་བ། ཁོང་རྣམ་པ་ཚོ་ལ་བསྟོད་ར་བཏང་སོང་ན་ལན་པོ་རག་སོང་འདུག་ང་ཚོ་མི་མང་གི་ནང་ལོགས་ལ་འཛུལ་བྱས་དངོས་གནས་ཁོ་རང་ལྟ་བ་དེ་ཚོ་ལྟ་ཡོང་དུས་དངོས་གནས་ཁོ་རང་ཚོ་དཔེ་ད་བཙོག་པོ་ཞེ་པོ་ཅིག་འདུག་ད། དངོས་གནས་ཁོ་རང་གཅིག་གི་བསམ་བློ་ཀུན་ནས་དེ་འདྲའི་རླུང་བརྒྱབ་སོང་ནས་ཕར་འགྲོ་གི་འདུག་དེ་འདྲའི་རླུང་ཕ་ནས་རླུང་གཅིག་བརྒྱབ་སོང་ནས་དེ་ཚོ་ཤོར་འགྲོ་གི་འདུག་གཅིག་གིས་བཤད་སོང་ནས་ལག་པ་བརྡབ་གི་འདུག་ཕ་ཆུ་གཅིག་གིས་བཤད་སོང་ནས་ལག་པ་བརྡབ་གི་འདུག་གཅིག་ཡོད་རོགས། ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ཡིན་དུས་ང་ཚོ་ད་སྤྱི་ཚོགས་དེ་ཡར་རྒྱས་གཏང་དགོས་འདུག་ང་ཚོ་སྤྱི་ཚོགས་དེ་ནང་ལ་ཁ་ཐུག་ཁ་ཐུག་ལབ་བྱས་རེད་བ། སུ་ཁྲོས་ན་ཁྲོས། ལྷ་ཁྲོས་ན་ཁྲོས། ཀླུ་ཁྲོས་ན་ཁྲོས། ཁ་ཐུག་ཁ་ཐུག་ལབ་བྱས་སྤྱི་ཚོགས་ཀྱི་རྙོག་དྲ་དེ་སྤྱི་ཚོགས་ནང་ལ་མ་འགྲིག་རྒྱུ་དེ་ང་ཚོ་བཤད་དགོས་འདུག་དེ་མ་བཤད་ན་ཡར་རྒྱས་འགྲོ་ཡ་མི་འདུག་བསམ་བྱས་རེད་བ། ཨ་ནི་ད་ངས་ལྷག་བསམ་ག་རེ་དགོས་འདུག་རྒྱུ་ནས་ད་ཤེས་དགོས། ད་མི་ཁ་ཤས་སྣང་བ་འགྲོ་གི་རེད། ཁ་ཤས་སྣང་བ་འགྲོ་གི་མ་རེད་རོ། ག་རེ་ལབ་ན་ལབ་ལབ་བྱས་བ། ལྷ་ཁྲོས་ན་ཁྲོས། ཀླུ་ཁྲོས་ན་ཁྲོས། ལྷ་མོ་ཁྲོས་ན་ཁྲོས། སུ་ཁྲོས་ན་ཁྲོས། ཡིན་ནའི་དྲང་བདེན་ལམ་ལ་འགྲོ་གི་ཡིན་འདུག་མ་བིན་བཤད་རྒྱུ་དེ་ཚོ་མ་བིན་བྱེད་ཀྱི་འདུག་ཤར་རྒྱག་ལབ་ཀྱི་ཡིན་ད་ལབ་བྱས་ང་རང་ཐག་གཅོད་བྱེད་རྒྱུ་ཡིན། ཐག་གཅོད་བྱས་བྱས་རོ། ཚོགས་པ་ཡི་བཙུགས་མེད། ཚོགས་པ་བཙུགས་སོང་ན་ཡང་ཚོགས་པ་བཙུགས་སོང་ན་ཡང་ཚོགས་པའི་གི་ཡང་སྒྲིག་འཛུགས་ཅིག་བཟོ་དགོས་རེད་བ། སྒྲིག་འཛུགས་བཟོས་བྱས་ཡང་ང་ཚོགས་གཙོ་འདྲ་བོ་བྱེད་དགོས་རེད་བ། ད་ཚོགས་གཙོ་འདྲ་ད་ཕོམ་ཚོགས་གཙོ་འདྲ་བོ་བྱས་རྩིག་པོ་འདྲ་བོ་བྱས་ཨ་ནི་གཅིག་ཡོད་རེད། ཊའི་འདྲ་བོ་གོན་བྱས་དེ་བྱས་རུང་དགོས་ཡ་མི་འདུག་ཨ། དེ་ཚོ་ཚོགས་པ་ག་རེ་དགོས་རེད། ཚོགས་པ་མང་པོ་ཞེ་པོ་ཅིག་འདུག་སྟེ་སྤྱི་ཚོགས་དཀྲུག་མཁན་རྐྱང་རྐྱང་རེད་ད། ཚོགས་པ་འཛམ་བུ་གླིང་ནང་ལ་ལྟ་ད། འཛམ་བུ་གླིང་ནང་ཚོགས་པ་ག་ཚོད་འདུག་ལྟ་ད། བོད་པའི་གི་མིང་འཁྱེར་བྱས་ཚོགས་པ་ག་ཚོད་འདུག་མི་སྐྱོ་པོ་ལ་ལྟ་མཁན་ག་ཚོད་འདུག་ལྟ་ད། དཔེ་ཉུང་ཤས་རེད་ད། ཚང་མ་བི་ཛི་ནེ་སི་བཟོས་ནས། ཚོགས་པ་གང་ཚ་ཚོང་ལ་བསྒྱུར་བྱས། མིང་སྙིང་རྗེ་པོ་བཏགས་རེད་བ། དངོས་གནས་བྱས་ན་ང་ཚོ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད་བ་ད་ལྟ། མི་འབོར་ལ་ལྟ་བའི་མི་འབོར་ལས་དཔའ་བའི་ཚོགས་པ་ད་ལྟ་རེད་བ། ཁོ་ཚོ་མི་འབོར་ལས་མང་ང་ཚོགས་པ་ཡོད་རེད་ད། འཛམ་བུ་གླིང་ལ་རེད་ད། མི་འབོར་ལས་མང་ང་ཅིག་ཡོད་རེད་བ། ཚོགས་པ་མང་ང་ཡོད་རེད། ད་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་དཀའ་ངལ་ཡོང་མཁན་མང་པོ་ཅིག་ཡོད་རེད་བ། ད་ལྟའི་དཀའ་ངལ་ཡོང་མཁན་མང་པོ་འདུག་བ། དངོས་གནས་བྱས་ན་ཚོགས་པ་སྟོབས་ན་འདི་གི་དངོས་གནས་ཁོ་རང་ཕན་ཐོགས་པ་ཡོད་རེད་བ། ད་ཕན་ཐོགས་དང་མ་ཐོགས་ལུས་དགོས་ཡ་ནི་འདི་རེད། ད་དངོས་གནས་བྱས་ན་ད་ལྟའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཡོད་རྒྱུ་མང་པོ་ཞེ་པོ་ཅིག་འདུག་བ། ཨ་ནི་གཉིས་པའི་དུས་ལ་རྩ་ཁྲལ་བསྡུ་ཐུབ་མི་འདུག་བ། རྩ་ཁྲལ་བསྡུ་ཡ་ལ་ཁག་པོ་ཞེ་པོ་ཅིག་འདུག་བ། དཀོན་མཆོག་གསུམ། གཞིས་ཆགས་ལ་འཚར་ལོངས་བྱས། མི་ཚེ་ཁོ་རང་སྐོར་ས་ནས་བསྡད། ད་ཕྱི་རྒྱལ་ལ་སླེབས་ཡོང་དུས་དངོས་གནས་ཁོ་རང་སོ་སོའི་གི་དངོས་གནས་མི་རིགས་བྱེད་དུས་སོ་སོ་དངོས་གནས་དྲིན་ལན་གསོ་ཡ་བྱེད་དུས་དངོས་གནས་རྩ་ཁྲལ་བསྡུ་ཡ་དེ་གལ་ཆེན་པོ་རེད་བ། མི་ཚེ་ཁོ་རང་སྐོར་ས་ད་སོ་སོའི་གི་རྐང་པ་སྒང་ལ་ལངས་ཡོང་དུས་རྩ་ཁྲལ་བསྡུ་ཡ་ལ་ཁག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་རྡོ་ཀོས་ཀྱི་ཐབས་སྐྱོ་པོ། ད་ང་ཚོ་བོད་པའི་སྤྱི་ཚོགས་རྡོ་ཀོས་ཀྱི་ཐབས་སྐྱོ་པོ། རྡོ་ཀོས་ཀྱི་ཐབས་སྐྱོ་པོ་ཡོད་ད། རྩ་ཁྲལ་བསྡུ་ཡ་དེ་ཚོ་དངོས་གནས་དྲང་གནས་བོད་གཞུང་ལ་ལས་ཀ་བྱེད་མཁན་ཅིག་དགོས་རེད་བ་ད། བོད་ཀྱི་ཚབ་བྱེད་མཁན་ཅིག་ཨོ་ཕིས་ནང་ལ་24་ཨ་ཝར་ལས་ཀ་བྱེད་མཁན་ཅིག་དགོས་རེད་བ། འདི་ལ་དངུལ་བཏང་དགོས་རེད་བ་ང་ཚོ། ད་བོད་པའི་ནང་ལ་ད་མི་ཚེ་ཁོ་རང་སྐོར་ཟ་རྒྱུ་རེད། ད་དཔེ་དེ་ནང་མི་ཁོ་རང་སྐོར་ཟ་རྒྱུ་དེ་འདིར་དེ་ནང་མི་སྐོར་ཟ་ནས་བསྡད་རྒྱུ་རེད་དེ། བོད་གཞུང་གི་བཀའ་དྲིན་གྱིས་སྐོར་ཟ་ནས་བསྡད་ཡོད་རེད། ད་སློབ་སྦྱོང་ག་ལ་གང་འཚམ་བྱས་ཕྱི་རྒྱལ་ཁག་ལ་སླེབས་ཡོང་དུས་ད་འདི་ག་ས་འདི་རྩ་ཁྲལ་བསྡུ་ཡ་ལ་ཁག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། རྩ་ཁྲལ་བསྡུ་ཡ་ལ་རྩ་ཁྲལ་དེ་འདི་མ་རེད་ད། ཌོ་ལར་འབུམ་འབུམ་མ་རེད། ཟ་ཁང་ལ་འགྲོ་ཐེངས་གཅིག་རེད་ད། ལོ་གཅིག་ནང་ལ་ད། ང་ཚོ་ཟ་ཁང་ལ་མི་གསུམ་བཞི་ཁ་ལག་ཟ་སོང་ན་སྒོར་མོ་100་འགྲོ་གི་འདུག་ཡ། ད་ལོ་གཅིག་ནང་ལ་རེད་བ། འོ་འདི་བཏང་ཡ་ལས་ཚེ་ན་ག་འདྲས་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ད་ཁ་ནས་ནང་པའི་ཆོས་བྱེད་མཁན་རེད། ཁ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་ཞེ་པོ་ཅིག་རྒྱག་བྱེད་ཀྱི་རེད། ཁ་ནས་ང་ཚོ་ཞི་བདེ་དང་། བོ་དྷི་ས་ཏྭ་དང་བོ་དྷི་ཙིཏྟ་དང་། དེ་འདྲའི་སྐད་ཆ་བཤད་ཀྱི་རེད། ད་སོ་སོ་མི་ཚེ་ཁོ་རང་སྐོར་ས་ནས་སློབ་སྦྱོང་བྱེད་རྒྱུ་རེད། ད་སློབ་སྦྱོང་བྱས་བྱས་དངོས་གནས་ག་ལ་གང་འཚམ་དངོས་གནས་ཕྱི་རྒྱལ་ཁག་སླེབས་བྱས་ཡར་མར་དངོས་གནས་ ཡར་མ་བྱས་བྱས་ཕྱི་རྒྱལ་སླེབས་ཡོད་རེད་དེ། ད་དེ་ཌོ་ལར་དཀོན་མཆོག་བརྒྱ་དང་ཙ་ཙི་དེ་ལོ་གཅིག་ནང་ལ་འདི་སྤྲད་ཐུབ་ཡ་ལ་ཁག་པོ་ཞེ་པོ་ཅིག་འདུག་བ་ད། ཁག་པོ་ཞེ་པོ་ཅིག་རེད། འདི་དངོས་གནས་དྲང་གནས་ང་ཚོ་དབྱིན་ཇི་རྩ་དབྱིན་ཇི་ལབ་སོང་ན་དབྱིན་ཇི་རྩ་འདི་འདྲ་ཅིག་འདུག་ལབ་པར་བྱས་ན་ངོ་ཚ་པོ་ཞེ་པོ་རེད་ད། ང་ཚོ་དཀོན་མཆོག་གསུམ་ལ་ངོ་ཚ་པོ་ཞེ་པོ་རེད་ད། ཡུཀ་རེན་གྱི་མི་དེ་ཚོ་ད། དཀོན་མཆོག་གསུམ་ནང་མི་གི་རྒྱུ་ནོར་ལོངས་སྤྱོད་གང་ཚ་བེད་སྤྱོད་བཏང་གི་འདུག་བ་ད། ནང་མི་གི་རྒྱུ་ནོར་ལོངས་སྤྱོད་ཚང་མ་ཅིག་ཡོད་རེད་བ། བོད་དེ་ག་ས་དམག་ས་གང་ག་རེ་ཕན་ཐོགས་གི་འདུག་ཁོང་ཚོ་ལ་ག་རེ་བྱེད་དགོས་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་རྩ་ཁྲལ་གྱི་དེ་ག་ས་དེབ་ལྗང་ཁུ་དེ་ཁྱེད་ཁོང་གིས་ད་ཕྱག་ལ་འདི་བསྣམས་བྱས་རོགས་སྐུ་པར་སྒྲོན་ནས་ཨ་འདྲ་སྐུ་པར་ད་དེ་མི་མང་ལ་ད་སེམས་ཤུགས་སྤར་དགོས་རོགས་གལ་ཆེན་པོ་རེད་ད་གསུང་དགོས་རེད། དེ་མི་མང་རྡོག་པོ་ཞིག་ཐབས་སྐྱོ་པོ་རེད་ད། རྡོག་པོ་ཞིག་ཐབས་སྐྱོ་པོ་རེད་ད། ད་པར་ཊི་དོ་བ་ནི་དུག་ལོག་ཙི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 ག་གོན་ནས་ཡོང་དགོས་རེད་ད། ད་ལོ་གཅིག་ལ་དཀོན་མཆོག་གསུམ་རྩ་ཁྲལ་དེ་དུས་ཐོག་གོ་མ་རེད། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ད། རྡོག་པོ་ཞིག་གི་གནས་ཚད་སྐྱོ་པོ་ཞེ་པོ་ཅིག་རེད་ད་ང་ཚོ། Our condition is extremely not only bad མི་འདི། Our way of thinking ང་ཚོ་གི་བསམ་བློ་འཁྱེར་ཕྱོགས་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཡ་ཡོད་ཐབས་སྐྱོ་པོ་ཆགས་བསྡད་ཤག Extremely selfish. Selfish ཞེ་པོ་ཅིག་མི་འདི། ཨ་ཙི་དཀོན་མཆོག་གསུམ་འདི་ད་གངས་ཅན་པ་ད་མིང་ཐོབ་ཡག་ཁོ་ར་མི་འདུག་གངས་ཅན་པ་ལབ་ཅིག་གི་མིང་འདི་རུ་བ་ཐོབ་ཡག་ཁོ་ར་མི་འདུག་ལའིག་ཁོ་ར་མི་འདུག་ཐབས་སྐྱོ་བང་ལ་དེཤ་གི་ལས་བང་ལ་དེཤ་གི་རེ་ཕུ་ཇི་ལས་སྡུག་ག་འདུག་ང་ཚོ། དངོས་གནས་བྱས་ན་ད་ལྟ་ད་རྩ་ཁྲལ་བསྡུ་དགོས་ཡ་འདི་ད་བརྒྱ་ཆ་100་ཐམ་པ་ཆགས་དགོས་རེད་བ། ད་གསུམ་བཅུ་དུས་དྲན་ལ་ཞེ་པོ་ཅིག་སྐད་འབོད་འདྲ་པོ་ཅིག་རྒྱབ་པ་བྱས་རྩ་ཁྲལ་མ་བསྡུ་མཁན་འདི་ནང་ལོགས་ཞེ་པོ་ཅིག་ཡོད་རེད་ད། ངས་སྐད་ཆ་དྲང་པོ་ཡིན་ད། འདི་འདི་རུ་བ་ངེད་ཀྱི་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་དགོས་རེད་ད། བྱེད་ཐུབ་ཡ་ཡོད་རྒྱུ་ཅིག་ཡོད་རེད་བ། བྱེད་ཐུབ་ཡ་ཡོད་རྒྱུ་འདི་ད་ང་ཚོ་བྱས་ན་འགྲིག་གི་འདུག་ད་ངེད་ཀྱི་མི་ཚང་མ་ལ་ཌོ་ལར་འབུམ་འབུམ་འཁྱེར་ཤོག་ལབ་སོང་ན་ནི་སྐད་ཆ་དེ་ཚབས་ཆེན་པོ་རེད་བ། དེ་རྩ་ཁྲལ་དེ་ད་མི་སྐྱོ་པོ་གིས་སྤྲད་ཐུབ་ཀྱི་འདུག་ཕྱུག་པོ་གིས་ད་ལོས་སྤྲད་རེད་བ། ཚང་མས་ཀྱིས་སྤྲད་ཐུབ་ཀྱི་འདུག་དེ་སྤྲད་ཡ་ལ་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ད་ང་ཚོ་རྡོག་པོ་ཞིག་གི་ཐབས་སྐྱོ་པོ་ཡོད་རེད་ད། རྡོག་པོ་ཞིག་གི་གནས་ཚད་སྐྱོ་པོ་ཡོད་རེད་ད། བསམ་བློ་བཏང་སྟངས་ཀྱི་ཅིག་ཡོད་རེད་བ། རྡོག་པོ་ཞིག་གི་ཐབས་སྐྱོ་པོ་ཅིག་ཡོད་རེད་ད་ང་ཚོ། སྤྱི་ཚོགས་ནང་ལ་རྙོག་དྲ་བྱུང་སོང་ན་ཁུ་སིམ་མེར་བསྡད་ཀྱི་རེད། ཨོ་ངས་གཞིས་ཆགས་གཅིག་པ་རེད་ལབ་ན་ད་ལྟ་ཕྱོགས་བྱེད་ཀྱི་རེད་ད། གཞིས་ཆགས་གཅིག་པ་རེད་ལབ་ན་ད་པ་ཅོ་དེ་གི་མ་བིན་བྱེད་ཀྱི་འདུག་ན་རེད་བ། ངས་གཞིས་ཆགས་གཅིག་པ་རེད་ལབ་ན་ཕྱོགས་བྱེད་ག་འགྲོ་གི་རེད་ད། ངས་སྤུན་ཀྱག་རེད་ཟེར་ན་ཕྱོགས་བྱེད་ག་འགྲོ་གི་རེད། ངས་ལུང་པ་གཅིག་པ་རེད་ལབ་ན་ཕྱོགས་བྱེད་ཀྱི་རེད་ད། ནོར་འཁྲུལ་བྱེད་ཀྱི་འདུག་ན་རེད་ད། རྡོག་པོ་ཞིག་གི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད་ང་ཚོ་སྤྱི་ཚོགས། རྡོག་པོ་ཞིག་གི་དྲང་བདེན་དེ་ཕར་གཡུག་ཞུ་ད། ནང་པའི་ཆོས་དེ་ཕར་གཡུག་ཞུ། ནང་པའི་ལྟ་གྲུབ་དེ་ཕར་གཡུག་ཞུ། བླ་མ་བླ་ཆེན་གྱི་བཀའ་སློབ་དེ་གཡུག་ཞུ་ཕར། བླ་མ་བླ་ཆེན་གྱི་ད་རྒྱལ་བ་རིན་པོ་ཆེ་ཁོང་གི་སློབ་གསོ་སྐྱོན་བཞག་རྒྱུ་འདི་ཚོ་ཕར་གཡུག་ཞུ་ད། གཞིས་ཆགས་གཅིག་པ། ལུང་པ་གཅིག་པ། མི་འདི་གི་ནོར་འཁྲུལ་བྱེད་ཀྱི་འདུག་ནས་རེད་བ། ངས་ལུང་པ་གཅིག་པ་རེད་ལབ་བྱས་ཕྱོགས་ཞེན་བྱེད་ཀྱི་ད། ངས་གཞིས་ཆགས་གཅིག་པ་རེད་ལབ་བྱས་ནོར་འཁྲུལ་བྱེད་ཀྱི་འདུག་ནས་རེད་བ། ངས་གཞིས་ཆགས་གཅིག་པ་རེད་ལབ་ནས་ཕྱོགས་བྱེད་ཀྱི་ད། ངས་ཊི་སི་པི་གཅིག་པ་རེད་ལབ་ནས་ཕྱོགས་བྱེད་ཀྱི་ད། ང་ཚོ་ཊི་སི་པི་གཅིག་པ་རེད། ཊི་སི་པི་རེད་ལབ་ནས་ཕྱོགས་བྱེད་ཀྱི་ད། ནོར་འཁྲུལ་བྱེད་ཀྱི་འདུག་ནས་ད། We don't give a shit. ང་རང་ཚོ་གི་ཅིག་ག་རེ་ཟ་ཅིག་ག་རེ་དྲང་བདེན་ཅིག་ཡོད་རེད་བ། དྲང་བདེན་དེ་ཡ་མེད་བཏང་བཞག་དགོས་རེད་ད། སོ་སོའི་གི་དགའ་པོ་ཉེ་པོ་ཡོད་ན་རེད་བ། དྲང་བདེན་དེ་རེད་བ་གཡུག་བཞག་དགོས་རེད་ད། ང་ཚོ་ཆུ་ནང་ལ་གཡུག་བཞག་དགོས་རེད་ད། དེ་གི་བྱས་ནས་ང་ཚོ་སྤྱི་ཚོགས་ད་ལྟ་འཁྲུག་དགོས་ཡ་གི་རྒྱུ་མཚན་ཅིག་ཡོད་རེད་བ། དངོས་གནས་བྱས་ན་very simple ལས་འཁྲུག་དགོས་ཡ་ཁོ་ར་ཡོད་མ་རེད་ད་ལྟ། བོད་པའི་སྤྱི་ཚོགས་འདི་རུ་འཁྲུག་དགོས་ཡ་ཡོད་མ་རེད། ག་ཅི་ནས་འཁྲུག་དགོས་ཟེར་ན་རེད་བ། སོ་སོའི་ཞེན་ཁོག་དེ་རེད་བ། མི་རིགས་ཀྱི་ཞེན་ཁོག་མ་བྱས་པ་བྱས། སོ་སོའི་གི་གཞིས་ཆགས་གཅིག་པ་གི་ཞེན་ཁོག་བྱས། སོ་སོའི་གི་གྲྭ་པ་གཅིག་པ་གི་ཞེན་ཁོག་འདྲ་བོ་ཅིག་བྱས། ཁ་ཤས་ཡང་ཅིག་ག་རེ་ཟ་ལུང་པ་གཅིག་པ་གི་ཞེན་ཁོག་བྱས། དེ་འདྲས་བྱས་བྱས་སྤྱི་ཚོགས་འདི་འཁྲུག་འགྲོ་དགོས་རེད་ད། འདི་འདྲས་འཁྲུག་ཡོང་དུས་རེད་བ་གསལ་པོ་ག་རེ་སྟོན་དགོས་རེད་ཟེར་ན་རེད་བ། ཕྱི་མི་གིས་འདི་འདྲས་ལྟ་ཡོང་དུས་རེད་བ། སློབ་སྦྱོང་མེད་རྒྱུ་ཅིག་ནང་ལ་ཚུད་དགོས་རེད་ད། གཉིས་པ་དེ་ལ་ནང་པའི་ཆོས་མ་ཤེས་མཁན་འདི་དག་ཡིན་པ་བྱས། ནང་པའི་ལྟ་གྲུབ་དང་ནང་པའི་ཆོས་མ་ཤེས་མཁན་འདི་དག་ལ་ངོས་འཛིན་བྱས་ན་འགྲིག་གི་རེད་ད། གསུམ་པའི་ཐོག་ལ་བོད་མི་རིགས་ལ་ཤ་ཚ་མེད་མཁན་འདི་གསལ་པོ་ཞེ་པོ་ཅིག་སྟོན་དགོས་རེད་ད། བོད་མི་རིགས་ལ་ཤ་ཚ་ཡོད་ན་ཕྱོགས་ཞེན་བྱེད་ཀྱི་མ་རེད་བ། བོད་མི་རིགས་ལ་ཤ་ཚ་ཡོད་ན་ཕྱོགས་ཞེན་ཁྱོན་བྱེད་ཀྱི་མ་རེད་བ། བོད་མི་རིགས་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཀྱི་རེད་བ། རེད་བ། རྡོ་ཀོས་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད། ང་ཚོ་བོད་པའི་སྤྱི་ཚོགས་རྡོ་ཀོས་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད། ད་སྐད་ཆ་དེ་རྫིག་པོ་རྫིག་པོ་བཤད་བསྡད་ཀྱི་རེད་ད། སྐད་ཆ་རྫིག་པོ་རྫིག་པོ་བཤད་བསྡད་ཀྱི་རེད་ད། སྐད་ཆ་ཡང་རྫིག་པོ་བཤད་བསྡད་ཀྱི་རེད་ད། ལག་ལེན་ནང་ལ་ཡོད་རེད། དཔེ་མ་སྲིད་ཐབས་སྐྱོ་པོ་ཤུགས་ཅིག་ཆགས་བསྡད་ཡོད་རེད་ད། ད་གསུམ་བཅུའི་དུས་དྲན་ལ་ཞེ་པོ་ཅིག་སྐད་འབོད་རྒྱག་གི་རེད་བ། སང་ཉིན་ནས་ད་མི་འདི་ཚོ་ད་དེ་ཡོང་མཁན་འདི་ཚོ་དེ་ཡག་པོ་རེད། དངོས་གནས་འདི་ནང་ནས་ཡོང་མཁན་རྟག་པར་ཡོང་མཁན་འདི་ཚོ་དངོས་གནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། མ་ཡོང་མཁན་ག་ཚོད་ཡོད་རེད་ད། ཡ་མེད་རེད་ད། དཀོན་མཆོག་གསུམ་པོ་ད། They don't give a shit མི་འདི། བོད་པར་ད་བོད་པ་གཙང་མ་གཙང་རྐྱང་ད་བཀྲུས་ནས་མ་བཏང་ཡ་ད། They don't give a shit. ཡ་མེད་ད། ད་ཅིག་ཁེ་བཟང་རག་གི་འདུག་བསམ་ས་ཡིན་ན་ད་འདི་ཚོ་དང་ཤོས་ཁོ་ན་སླེབས་ཀྱི་ད། ཅིག་བོད་གཞུང་གི་ཅིག་རག་གི་འདུག་བོད་པ་འདི་ཚོ་ལ་ཅིག་རག་གི་འདུག་ལབ་སོང་ན་རུ་བ་དང་ཤོས་ཁོ་རང་གི་འདི་ཚོ་ཡོང་གི་རེད་ད། དང་ཤོས་ཁོ་རང་རྒྱུགས་ནས་ཡོང་གི་རེད་ད། རྡོ་ཀོས་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད། བོད་པའི་སྤྱི་ཚོགས་དེ། རྡོ་ཀོས་ཀྱི་ཐབས་སྐྱོ་པོ་ཆགས་བསྡད་ཡོད་རེད་ད། ད་ང་རང་ཚོ་གི་བོད་པ་ཡིན་པ་ཞུ་ལ་རོ། ང་ཚོའི་གི་བསམ་བློ་བཏང་སྟངས་ཀྱི་རྡོ་ཀོས་ཀྱི་གཅིག་གཅིག་ལ་དགོས་འདོད་ཡོད་ཡ་གི་བསམ་བློ་བཏང་པར་ཞིག་ན་རོ། ང་རང་ཚོ་གི་མི་རིགས་ཁོ་ན་རྩ་མེད་འགྲོ་གི་རོ་ཡ། མི་རིགས་ཁོ་ན་རྩ་མེད་འགྲོ་གི་རེད་ད། ཁ་ཅིག་འདི་ཧམ་པ་ཁོ་རང་གི་ཧམ་པ་ཁོ་རང་མ་བིན་ཞིག་སོ་སོ་ཁེ་ཕན་ག་རེ་རག་གི་འདུག་འོ་དེ་མ་ཤེས་བསམ་བློ་བཏང་པར་ཞིག་ན་རོ། མི་རིགས་ཁོ་ན་རྩ་མེད་འགྲོ་གི་རེད་ད། དེ་ཡིན་དུས་ང་རང་ཚོ་གི་ཅིག་ག་ས་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཡོད་རེད་བ། ང་རང་ཚོ་ཡ་རབས་བཟང་སྤྱོད་ཀྱི་ཅིག་ཡོད་རེད། དྲང་པོ་དྲང་བཞག་བྱེད་ཀྱི་ལབ་ཅིག་རེད་བ། བསམ་བློའི་ནང་ལ་འདི་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ཡུ་གལ་ཆེན་པོ་རེད་ཤག་དེ་རེད་བ། བོད་མི་རིགས་ཙམ་མ་ཡིན་པ་གོ་བ་འགྲོ་སོང་ནས་འདི་ཕན་ཞེ་པོ་ཅིག་ཐོགས་ཀྱི་འདུག་བ། འདི་ང་རང་ཚོ་གི་ལག་ཆ་ཡོད་ནི་མེད་ནི་རེད་འདུག་ལག་ཆ་ཡོད་ནི་མེད་ནི་རེད་འདུག་དེ། དེ་ཡིན་དུས་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དངོས་གནས་ཕྱག་ལས་ཡག་པོ་གནང་གི་འདུག་ང་ཚོ་མ་བིན་བཤད་རྒྱུ་མ་རེད་བ་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ཡག་པོ་ཡག་ཐག་ཆོད་གནང་གི་འདུག་ཡ་ཁོང་ཚོ། ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འགྲིག་གི་མི་འདུག་ལབ་སོང་ན་དེ། དེ་སྐྱག་པ་བཙོས་ནས་སྐྱག་པ་བཙོས་ནས་ཟ་ལབ་ཡ་རེད་ད། ད་ཁྱོད་སྐྱག་པ་མ་གཞི་མཐོང་གི་ཡོད་ས་མ་རེད་ལབ་བྱས་ཁྱོད་རང་སྐྱག་པ་བཙོས་ནས་ཟ་ལབ་ཡ་རེད་ད་དེ་ཚོ་དྲང་དེ་ཚོ། རྡོ་ཀོས་ཀྱི་ཀླད་པ་གྱོང་པོ། ཐེབས་ཆག་དེ་འདི། འདི་ཡིན་དུས་ད་རིང་གསུམ་བཅུ་དུས་དྲན་ང་རྐང་བཙུགས་ནས་འགྲོ་མེད། མ་འགྲོ་བའི་རྒྱུ་མཚན་ཡོད་རེད་བ། གསུམ་བཅུ་དུས་དྲན་ཡིན་གཅིག་མིན་གཅིག་ཕར་འགྲོ་བྱས་སྐད་འབོད་རྒྱག་ཨ་ནི་སང་ཉིན་ནས་བརླག་སོང་ན། ང་ནི་རྟག་པར་ཞིག་འདུག་བ། ང་རྟག་པར་མཐོང་གི་འདུག་བ་ཁྱེད་རང་ཚོ། ང་རང་གི་གསུམ་བཅུ་དུས་དྲན་ཉི་མ་རྟག་པར་རེད། རྟག་པར་ཞིག་ངས་ཅིག་བཤད་བསྡད་ཀྱི་འདུག་བ། ག་ཅི་ནས་ཟེར་ན་བཤད་དགོས་ཡ་ཆགས་ཀྱི་ཡོད་རེད་ད། ཁ་ནས་གསུམ་བཅུ་དུས་དྲན་ལབ་རེད་བ། སང་ཉིན་ནས་སྤོར་སྐྱོ་ལོག་ཡ་གི་ལས་ཀ་བྱས་པ་ཞིག་ན་གསུམ་བཅུ་དུས་དྲན་འགྲོ་ནས་ག་རེ་བྱེད་ཀྱི་ཡོད། གསུམ་བཅུ་དུས་དྲན་ལབ་དུས་དཀོན་མཆོག་གསུམ་བོད་མི་རིགས་ཆེད་དུ་གསུམ་བཅུ་དུས་དྲན་ལབ་བྱས་ཁྱེད་རང་རྒྱལ་དར་འཁྱེར་ནས་འགྲོ་གི་ཡོད་རེད་བ། ཁྱེད་རང་གི་སྐུ་ཚབ་བྱས་ནས་འགྲོ་གི་ཡོད་རེད་བ། དེ་སྐུ་ཚབ་ཡིན་ན། སྐུ་ཚབ་ཡིན་ན་བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད་བ། ཆོལ་ཁ་གི་ཞེན་ཁོག་བྱེད་ཡ་མ་རེད་བ། གཞིས་ཆགས་གཅིག་པ་གི་ཞེན་ཁོག་བྱེད་ཡ་མ་རེད་བ། ཊི་སི་པི་གཅིག་པ་གི་ཞེན་ཁོག་བྱེད་ཡ་མ་རེད་བ། སློབ་གྲྭ་གཅིག་པ་གི་ཞེན་ཁོག་བྱེད་ཡ་མ་རེད་བ། གྲྭ་པ་གཅིག་པ་གི་ཞེན་ཁོག་བྱེད་ཡ་མ་རེད་བ། འདི་ག་ས་ཞེན་ཁོག་བྱེད་པ་ཡིན་ན་རྒྱལ་དར་འདི་ནང་ལ་ཚུགས་རྒྱུ་ཚང་མ་ལ་ཞེན་ཁོག་བྱེད་ཡ་རེད། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ལ་ཞེན་ཁོག་བྱེད་ཡ་རེད། བ། དེ་འདྲའི་གི་བྱས་པ་རེད་མ་གཞི། ཆག་ཏུ་ཉག་ཏུ་ཀུན་ནས་ཁོ་ན་འདི་ག་ས་རྙང་མ་སྤྲད་པ་ནང་བཞིན་བྱས་པ་སོང་ན་འདི་ཁི་ཙི་རི་ནང་བཞིན། རྒྱ་གར་གི་ཁི་ཙི་རི་ལབ་ཀྱི་འདུག་ཁི་ཙི་རི་ནང་བཞིན་བྱས་པ་ཞིག་ན་རོ། བོད་པའི་ཡིན་པས་སོ་རོ། ཡ་ཕ་ནས་ཅིག་ག་ས་ཆབ་སྲིད་པ་དེ་ཚོ་ཆབ་སྲིད་པ་ལུས་དེ་ཚོ་གི་མི་འདི་ཅིག་ཞིབ་པོ་ཅིག་ལབ་སོང་ན་འདི་ལས་ལག་པ་བཏབ། འགྲོ་རྒྱུ་ཁོ་ར་ཡོད་མ་རེད། དབུ་མའི་ལམ་ལས་ལྷག་ཡོད་མ་རེད་ད་ཝེ། དབུ་མའི་ལམ་ལས་ལྷག་ཡོད་མ་རེད་ད། ཡུཀ་རེན་གྱི་རྙོག་དྲ་མཐོང་འདུག་མཐོང་སོང་ང་ཚོ། ད་ད་ལྟ་ཁོང་ཚོ་འཛམ་བུ་གླིང་ལ་ར་ཤི་ཡ་ལ་ད་ད་རྒྱ་གར་ཡན་ཆད་ཁོང་ཚོ་ཁ་ནས་དམངས་གཙོ་ལབ་དགོས་པ་རེད་དེ། ད་ལྟའི་ཁོང་ཚོ་ཡུཀ་རེན་འདི་ག་ས་ར་ཤི་ཡ་ལ་རོགས་པ་བྱེད་དགོས་རེད་ད། ཁ་ནས་མ་འཛམ་བུ་གླིང་ནང་ནས་largest དེ་ག་ས་democratic country in the whole world ལབ་དགོས་རེད་ད། ལབ་དགོས་རེད་དེ། དེ་ཡུཀ་རེན་དེ་ཁོང་ཚོ་སོང་དམངས་གཙོ་དགོས་ཡོད་ལབ་ངེས་དྲང་རོ། རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། རྒྱ་གར་ཡན་ཆད་དེ་ད་གང་འདི་དོ་ཞེ་ན་ཚ་བོ། ད་འདི་ག་ས་ར་ཤི་ཡ་དེ་སྔོན་མ་ནས་ང་ཚོ་གྲོགས་པོ་ཡིན་ཟེར་ལབ་བྱས། གྲོགས་པོའི་གི་དེ་ནང་ལ་འདུ་ཤེས་ལ་སོ་སོ་ཁེ་ཕན་ག་རེ་རག་གི་འདུག་དེ་ལྟ་གི་འདུག་མ་གཞི། ཇི་ཨོ་པོ་ལི་ཊིག་སི་ཁོ་ན་དེ་ད། འཛམ་བུ་གླིང་གི་ཆབ་སྲིད་ཁོ་ན་དེ་ད་ག་འདི་ཞེ་ན་ཚ་བོ་ད། ཕྱོགས་ཞེན་ཁོ་ན་འགྲོ་བསྡད་ཀྱི་འདུག་ད་རྒྱ་མི་གིས་ད་ར་ཤི་ཡ་ལ་འདི་ག་ས་ལག་ཆ་འདི་ཚོ་གང་དེ་སབ་ལའི་བྱེད་ཀྱི་ད། སབ་ལའི་བྱས་ནས་ཁོ་ཚོས་བྱས་མེད་དོ་འདི་བྱེད་ཀྱི་འདུག་ད་ལྟ་འཛམ་གླིང་གི་ཇི་ཨོ་པོ་ལི་ཊིག་སི་འདི་འདྲ་ཐབས་ཞེ་ན་ཚ་བོ་རེད། ཨ་ནི་བོད་པའི་གི་ད་ལྟ་དབུ་མའི་ལམ་འདི་ལས་སྒང་ལ་ཡོད་མ་རེད་ད། འདི་ལས་ལྷག་ཡོད་མ་རེད་ད། དེ་ཡིན་དུས་སྐྱག་པའི་འབུ་དེ་ཚོ་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱག་པའི་འབུ་དེ་ཚོ་ཡོད་རེད་བ། དེ་ཚོ་སྐྱག་པའི་འབུ་ནང་བཞིན་བརྩི་དགོས་རེད་ད། ཧ་གོ་དེ། སྐྱག་པའི་འབུ་དེ་ཚོ་སྐྱག་པའི་འབུ་རང་རེད། དེ་ཚོ་སློབ་སྦྱོང་ཡོད་མ་རེད། བསམ་བློ་བཏང་སྟངས་ཐེབས་ཆག་ཞེ་པོ་ཅིག་ཡོད་རེད། དེ་ཚོ་ཐེབས་ཆག་རང་རེད་ད། ཐེབས་ཆག་དེ་ཐེབས་ཆག་རང་ལ་བརྩི་དགོས་རེད་ད། ཐབས་ཆག་ནང་བཞིན་བརྩི་དགོས་རེད་དེ་ཚོ། དེ་ཐུབ་བསྟན་ཆོས་བཟང་ལབ་ཡ་དེ་ཚོ་རེད་བ། དེ་ཚོ་རེད་བ། དེ་ལ་གད་སྙིགས་རེད་དེ་ཚོ། གད་སྙིགས་རེད་དེ་ཚོ། གད་སྙིགས་དེ་ཚོ་དཀོན་མཆོག་གཡུག་གི། དངོས་གནས་ང་དཀོན་མཆོག་དཔལ་འབྱོར་ཡག་པོ་ཆགས་སོང་གནམ་གྲུ་ཉོ་ཡ་ཡིན་པ། གནམ་གྲུ་ཉོ་བྱས་རེད་བ། ཁོ་ཚོ་ཚང་མ་ཁྲིད་ཡོང་ཡ་ཡིན། ཕྱི་རྒྱལ་ལ་འགྲོ་གིན་པས་ལབ་ཡོད། ཁོ་ཚོ་དགའ་ཐག་ཆོད་གི་རེད་བ། ཕྱི་རྒྱལ་ལ་འགྲོ་གི་ལབ་རེད་བ། ཨ་ནི་གནམ་གྲུ་ནང་བླུགས་རེད་བ། ཨ་ནི་རྦད་དེ་བྱེ་ཐང་དུ་གཡུག་བཞག་གི་མེད་ན་བསམ་གི་འདུག་དེ་ཚོ་པེ་ར་ཅུཊ་ཁྱོན་ནས་མེད་པ་དང་ནི། བྱེ་ཐང་གནམ་གྲུ་ནང་ལ་ཁྲིད་ཡོད་རེད། དགའ་ཐག་ཆོད་གི་རེད་བ། ངས་བི་ཟ་སྤྲད་དགོས་ཚང་མ་སྤྲད་དགོས་ལབ་རེད་བ། གནམ་གྲུ་ནང་བླུགས་རེད་བ། ཨ་ནི་རྦད་དེ་ས་ཧ་ར་ཌེ་ཟར་འདུག་བ། ས་ཧ་ར་ཌེ་ཟར་འདུག་བ། ད་ཌེ་ཟར་ནང་ནས་ཌེ་ཟར་ཆེ་ཤོས་དེ་རེད་བ། འཛམ་བུ་གླིང་ནང་ནས། དེ་ནས་ཚུར་རེད་བ། ཨ་ནི་དཀོན་མཆོག་གསུམ་གནམ་ནང་ནས་གཡུག་བཞག་དགོས། ད་ཡ་ཁྱེད་རང་ད་སྐད་ཞེ་པོ་ཅིག་རྒྱག་གི་འདུག་ད་བྱེ་ཐང་དཀྱིལ་ལ་ཁྱེད་རང་སྐད་རྒྱབ་ཤོག་ལབ་ནས་འདི་གཡུག་བཞག་གི་འདུག་འདི་ཚོ་དཔེ་ད་ཁོ་རང་དཔེ་ད་གནམ་ནས་བྱེ་ཐང་དཀྱིལ་ལ་ཨ་ནི་ག་རེ་བྱས་ཏེ་ཚིག་ནས་ཤི་འགྲོ་གི་འདུག་འདི་ཚོ། དཔེ་ད་དེ་རཱཇ་པུར་གྱི་རོག་སེག་རེ་རེ་སྤྲད་རོ། རཱཇ་པུར་གྱི་རོག་སེག་ཆེན་པོ་དེ་འདི་འདུག་ད་དེང་སང་བཟོ་དགོས་མེད་གང་ཞིག་སྔོན་མ་ང་ཚོ་རྒྱ་གར་ལ་ཡོད་དུས་རཱཇ་པུར་རོག་སེག་ལབ་དུས་སྐད་གྲགས་ར་སྟོ། འོ་དེ་ཚོ་རེ་རེ་སྤྲད་རོ། དེ་ནང་ལ་ཡོད་པེ་ར་ཅུཊ་ཡོད་ད་ལབ་བྱས་པེ་ར་ཅུཊ། དེ་ནང་ལ་པེ་ར་ཅུཊ་ཡོད་ད་ལབ། ཁྱེད་རང་སྐུ་ནས་ཚང་མ་རེ་རེ་ཁྱེར་ཤོག་ལབ་རོ། དེ་ནང་ལ་པེ་ར་ཅུཊ་ཡོད་མ་རེད། ཆུ་བོ་ཏོལ་གཉིས་བྱས་རོ། ཨ་ནི་ཀམ་བལ་ཅིག་བླུགས་བཞག་ད། ཁོ་ཚོ་པེ་ར་ཅུཊ་ཡོད་ཆོམ་ཁ་ཅིག་རོ། ཡོད་མ་རེད་པེ་ར་ཅུཊ། ཨ་ནི་ཤར་རྒྱག་མ་བྱེ་ཐང་དཀྱིལ་ལ། ཕན་ཐོགས་ཡ་མི་འདུག་དེ་ཚོ། མི་སྐྱེ་བ་ལེན་པ་ཞུ་གི་ལ་ཅིག་How the mindset of དབུ་མའི་ལམ can appreciate Ukraine fight? Ukraine fight དེ་ཁྱེད་རང་གི་སྐད་ཆ་གང་ཟག་མ་ཉན་ན་པོ་རོབ་ལེམ་འདི་ཡོད་རེད་ད། NY སྡེ་བ་གི་ལབ་གི་འདུག་ཁྱེད་རང་གི་དབུ་མའི་ལམ་གྱི་ཀླད་པ་འཁྱེར་མཁན་ཅིག་གིས་ཡུཀ་རེན་འདི་ལ་ག་འདྲས་ཨེ་པི་རི་ཤི་ཨེཊ་བྱེད་དགོས་ཡོད་ཟེར་ལབ་དགོས་རེད་ད། ངས་འདི་ཨེ་པི་རི་ཤི་ཨེཊ་བྱེད་དགོས་མ་རེད། གཞི་ནས་ར་ཤི་ཡ་གི་ཟ་རེད་བ་ད། ཟ་ཡོད་དུས་ཁྱེད་ཁ་བཙུམ་ནས་བསྡད་ཀྱིན་པས། ར་ཤི་ཡ་གི་དེ་ཡུཀ་རེན་དེ་ང་ཚོ་རེད་ཟེར་ལབ་བྱས། ར་ཤི་ཡན་གི་རེད་ཟེར་ལབ་བྱས། ར་ཤི་ཡ་གི་པུ་ཏིན་གི་བམ་རྒྱབ་རེད་བ་ད། དང་པོ་ཨེ་ཊེག་ཡུཀ་རེན་ལ་ར་ཤི་ཡ་གི་རྒྱབ་རེད་མ་གཞི་ཡུཀ་རེན་གི་རྒྱབ་ཡོད་མ་རེད། ཨ་ནི་ར་ཤི་ཡ་གི་རྒྱབ་ཡོང་དུས་ཨ་ནི་ཁོང་ཚོ་ཁ་བཙུམ་ནས་བསྡད་ཀྱི་མ་རེད་བ་ཡ། སོ་སོ་ལུང་པ་སྐྱབས་ཡ་བྱེད་དུས་ཁྱེད་རང་ནང་ལ་མི་གཞན་པ་ཁྱེད་རང་ངའི་ནང་ལ་རོ། ངའི་ཁང་པ་དཀའ་ལས་རྒྱབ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 ་ངའི་ཁང་པ་རྒྱབ་རོ། ཅིག་ཁོང་ཚོ་ཁང་པ་རྒྱབ་ཚར་ནས་མི་གཞན་པ་སླེབས་བྱས་རོ། ངའི་ཁང་པའི་ནང་ལ་འཛུལ་བྱས་རོ། འགྲམ་པ་འདྲ་བྱས་པ་ཞིག་ན། ཁྱེད་རང་མི་འདི་ལ་ཨོ་ཡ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 ་སྐུ་མཁྱེན་ངས་ནི་ཁང་པ་རྒྱབ་ཚར་ཡིན་ད་ཁྱེད་རང་ཚོ་བསྡད་ཤོག་ལབ་ཀྱིན་པས། དེ་བྱང་ཆུབ་སེམས་མ་རེད་ད། ལྐུགས་པ་རེད་དེ། ཁྱེད་རང་གིས་ཁང་པ་རྒྱབ་རྒྱབ་རྒྱབ་མི་གཞན་པ་སླེབས་བྱས་ཁྱེད་རང་གི་ཁང་པ་ནང་ལ་འཛུལ་བྱས་རེད་བ། འདྲ་མི་འདྲ་བྱས་པ་ཞིག་ན་ཁྱེད་རང་དེའི་དཀོན་མཆོག་སོ་སོ་ཁང་པ་རྒྱབ་ཡ་བྱེད་དུས་མི་འདི་ལ་དངོས་གནས་ཁོ་རང་གཅིག་གི་པུ་ལིས་སྐད་བཏང་དགོས་བྱུང་ན་རེད། འདི་ཉན་གི་མི་འདུག་ན་ཚུར་གདོང་རྒྱག་ཞུ་འདི་འདྲ་བྱས་སོང་ན་ཕར་གདོང་རྒྱག་ཞུ་ཡ་རེད་མ་གཞི། དབུ་མའི་ལམ་རེད་ཟེར་ན་འདི་ཁ་བཙུམ་ནས་གོ་བ་བསྡད་ཡ་ཡོད་རེད། ལྐུགས་པ་རེད་བ་འདི། དེ་དུས་ངེད་ཀྱིས་འདི་ག་ས་ཨེ་པི་རི་ཤེ་ཊི་བྱེད་དགོས་མ་རེད་ད། ཨེ་པི་རི་ཤེ་ཊི་བྱེད་དགོས་མ་རེད་དེ་ནས་ཡུཀ་རེན་ལ་འདི་དམངས་གཙོ་འདི་ག་ས་དམངས་གཙོ་དགོས་ཡོད་ལ་ངས་དྲང་རོགས། དམངས་གཙོ་ལུང་པ་རེད། དམངས་གཙོ་ལུང་པ་རེད་ཁོང་ཚོ། ར་ཤི་ཡ་འདི་ག་ས་ད་ར་ཤི་ཡན་མི་ཁོ་རང་ཧ་གོ་མི་འདུག་ཨ། ར་ཤི་ཡ་དང་ཨ་རི་གི་རྙོག་དྲ་རེད་ད། ནེ་ཊོ་ཅིག་ཡོད་རེད་ད། ར་ཤི་ཡ་སྔོན་མ་ནས་བཞེས་དགོས་རེད་བ། ཨ་ནི་དེ་ནེ་ཊོ་ལ་དེ་བཙུགས་དགོས་ཡ་དེ་ར་ཤི་ཡ་རྩ་མེད་བཏང་ཡ་རེད་ད་ཨ་རི་གི། ད་ཡ་བྱས་མ་བྱས་ཏག་ཏག་ཆགས་སོང་ཡུཀ་རེན་དེ། ད་ལྟ་གི་ལྟ་གི་ལོ་གཅིག་འགྲོ་ཚར་ཏེ་དཀོན་མཆོག་གསུམ་པས་ད། ལུང་པ་ཁོ་རང་དཔེ་ད། སྔོན་མ་གི་ལུང་གི་པར་ད་པར་ད་རོ་ད་ལྟ་པར་ད་ད་དཀོན་མཆོག་དེང་སང་ད་དཔེ་ད་ཁོ་རང་གྷི་རེ་བི་ཡར་ཌི་ནང་བཞིན་ཆགས་འདུག་སེམས་པ་སྐྱོ་ཡ་རོ། འདི་འདྲས་ཅིག་ཆགས་ཚར་ད། དེ་ཡིན་དུས་ང་རང་ཚོ་བོད་པའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། བོད་པའི་བསམ་བློ་དང་ཡུཀ་རེན་འདི་ཚོ་ད་དངོས་གནས་བསམ་བློ་བཏང་སྟངས་དཔེ་ཡག་པོ་འདུག་ད་ཀྱེ། ད་ངས་དེ་ངོ་ཤེས་པ་མང་པོ་ཡོད། ཁོང་ཚོ་གི་བསམ་བློ་བཏང་སྟངས་ཁོང་ཚོ་རྩ་ནས་མང་པོ་སྦྱང་ཡ་རག་གི་འདུག་མི་རིགས་ཀྱི་ཞེན་ཁོག་ལ་སོང་ན་རེད་བ། ཁོང་ཚོ་རྩ་ནས་བསམ་བློ་ཞེ་པོ་ཅིག་ཧང་སང་ཡ་དེ་འདུག་དེ་འདྲའི་ཀུ་ཅུ་སུམ་ཨ། དངོས་ཡོད་གནས་ཚུལ་འདི་འདྲ་མཐོང་ཡོང་དུས་ཧང་སང་ཡ་རེད་འདུག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཁོང་གི་དབུ་མའི་ལམ་དེ་རེད་བ། ང་རང་ཚོ་བོད་པའི་གི་ཨམ་ཅོག་མི་རེ་ངོ་རེ་གི་ཨམ་ཅོག་ནང་ལ་བླུགས་བཞག་དགོས་ད། དབུ་མའི་ལམ་དེ། Why དབུ་མའི་ལམ is important? དབུ་མའི་ལམ་དེ་གལ་ཆེན་པོ་ག་ཚོད་ཡིན་པ་དེ་ཁོང་ཚོ་མི་ཐོག་གསར་པ་ཚང་མ་ལ་ཨམ་ཅོག་ནང་ལ་གཅིག་གྱུར་མ་ཎི་བགྲངས་པ་ནང་བཞིན་བླུགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་ད་དེ། དབུ་མའི་ལམ་དེ་གལ་ཆེན་པོ་ག་ཚོད་ཡིན་པ། ད་ར་ཤན་མི་དེ་ཚོའི་སྐད་ཤོད་དགོས་རེད། ཡུཀ་རེ་ནན་དེ་ཚོའི་སྐད་ཤོད་དགོས་རེད་ད། ད་འོ་འཆམ་འཇོག་བྱེད་འོག་འདུག་ད་དཔེ་ད་པིས་དགོས་འདུག་ད་དེ་ཁོ་ཚོ་དམག་རྒྱག་རྒྱུ་མི་འདུག་ལབ་བྱེད་རོགས། ད་དཔེ་ད་དང་པོ་དམག་རྒྱག་དེ་རྒྱག་དགོས་ཡོད་དོན་དུ་བྱེད་དགོས་རེད་ད། ད་འུ་ཐུག་དགོས་རེད་ད། ལོ་གཅིག་ཐུག་དགོས་རེད་ད། ད་བོམ་རྒྱབ་རྒྱབ་ཡོད་རེད་ད། ཨིན་ཝའི་རོན་མེན་ཊ་ཏག་ཏག་ཆགས་ཚར་ད། རེད་བ། ཁོར་ཡུག་ལ་ད་ཞེ་པོ་ཅིག་གནོད་སྐྱེལ་ཚར་ད། ཅིག་ཀེ་མི་ཀལ་དུག་རིགས་ཡན་ཚེ་ཚང་མ་འདི་ན་བོམ་ནང་ལ་ཡོད་རེད་བ། མི་ཁྲི་ཕྲག་འབུམ་ཕྲག་དཀོན་མཆོག་གསུམ་དཔེ་ད་པེ་པེ་ནང་བཞིན་བསད་དགོས་རེད་ད། ད་ལྟ་བསད་དགོས་རེད་ད། ཐ་མ་གཅིག་ངས་ཡུཀ་རེན་གྱི་ཡུཀ་རེ་ནན་བུ་གཅིག་ཡོད། རོགས་པ་རེད། འདི་དཀོན་མཆོག་ག་ས་ཝེབ་སའིཊ་ཅིག་འདུག་ཝེབ་སའིཊ་འདི་ལ་དཔེ་ཡག་པོ་སྤྲད་ཀྱི་རེད་ཟེར་ཨབ་ཌེཊ། ད་རེས་ཤོག་ཁོ་རང་མི་ཤི་མ་ཤི་ཤེས་མི་འདུག་ཟེར་བ། ཆུ་ཚོད་10པ་ཞོགས་ཀའི་ཆུ་ཚོད་11་འདུག་བ་ལ་རེད་བ། མི་500་ཤི་ཚར་ཤག་ད་ཁོང་ཚོ་གིས་ཨབ་ཌེཊ་བྱེད་ཀྱི་འདུག་བ། ད་འདི་ཁོ་རང་ཚོ་ཨབ་ཌེཊ་བྱེད་རྒྱུ་ན་ནི་ད་ག་ཚོད་ཨབ་ཌེཊ་བྱེད་དགོས་མ་རེད་ད། ག་ཚོད་བསད་ཚར་ད། མི་དཀོན་མཆོག་གསུམ་པས་ད་ད་ལྟ་མི་འདོད་ལིང་ལིང་འཕར་གྱི་འདུག་དེ་ནམ་བར་དེ་ཡོད་རེད་བ། ང་ཚོ་ད་ལྟ་ག་གི་ལྟད་མོ་འདྲ་བོ་ད་ཅིག་གི་སྣང་བ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་རེད། ཕ་གིའི་ཡུཀ་རེན་ལ་ད་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་མི་ད་ལྟ་ཞེ་པོ་བསད་ཀྱི་ཡོད་རེད་བ་ཡ། དེ་ཡིན་དུས་ངེད་ཀྱིས་ག་ས་ད་རིང་གསུམ་བཅུ་དུས་དྲན་ཡོང་མ་དགོས་པའི་རྒྱུ་མཚན་ཅིག་ཡོད་རེད་བ། ང་དེ་རྒྱལ་དར་ཁྱད་མཚར་དེ་ཚོ་མཐོང་སོང་རྣམ་རྟོག་ཟ་གི་འདུག་རྒྱལ་དར་གཅིག་མ་ཞིག་ཡོད་མ་རེད། བོད་ཀྱི་རྒྱལ་དར། གཞན་པ་ཚ་རུ་ཚུ་རི་རྒྱལ་དར་ཁོ་རང་མ་རེད་དེ་ཚོ། དེ་འདྲས་འཁྱེར་ནས་ཡོང་གི་འདུག་བ། དེ་ཡིན་དུས་ང་དེ་ཚོ་མཐོང་བ་དང་མགོ་ན་ཡོང་གི་འདུག་ང་། མགོ་ན་ཡོང་གི་འདུག་རེད་བ། ཨ་ནི་འདི་ག་ས་ཕ་གིའི་ཨ་ནི་སྡིངས་ཆ་དཀྱིལ་ལ་ལེག་ཅར་འདྲ་མི་འདྲ་བཤད་མཁན་དེ་ཚོ་སླེབས་བྱས་རེད་བ། ཞེ་པོ་ཅིག་རང་བཙན་ཡིན་པའི་སོགས་ཅིག་ཅིག་སྐད་ཆ་རང་བཙན་ཡིན་པ་ཚང་མ་ཧ་གོ་གི་ཡོད། འགྲེལ་བཤད་མ་རྒྱབ་ལབ་བྱས་རེད་བ། We already know these things. རང་བཙན་བོད་རང་བཙན་ཡིན་པ་དང་མ་ཡིན་པ་དེ་འགྲེལ་བཤད་རྒྱག་དགོས་མ་རེད། ང་ཚོ་ཚང་མ་ཧ་གོ་གི་ཡོད། བ། ཨ་ནི་བཀའ་ཤག་གི་གསུང་འཕྲིན་འདི་གལ་ཆེན་པོ་རེད། བཀའ་ཤག་གི་གསུང་འཕྲིན་གྱིས་ད་ཁོ་རང་ཚོ་གིས་ད་བཀའ་ཤག་གསར་པའི་འདི་གི་ག་རེ་ཅིག་ག་ས་བསམ་ཚུལ་ག་རེ་ཡིན་པ་དེ་ ཁོང་རྣམ་པ་ཚོ་གི་སྟོན་གྱི་ཡོད་རེད་བ། བཀའ་ཤག་འདི་ང་ཚོ་རི་པི་རི་ཛེན་ཊི་ཆགས་ཀྱི་ཡོད་རེད་ད། བོད་མི་རིགས་ཀྱི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་བཀའ་ཤག་གི་གསུང་འཕྲིན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། འོ་དེ་ཡོད་ན་གཞན་པ་ཚར་ཚུར་ང་ལ་དགོས་མི་འདུག་ད། ང་འུ་ཐུག་ཚར་འུ་ཐུག་ཚར་སོང་ད། ད་ནིའུ་ཡོག་གི་ཆབ་སྲིད་སྡུག་ཅག་མཐོང་མཐོང་ཡིན་གྱི་རེད་བ། བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་སྡུག་ཅག་མཐོང་མཐོང་ཡིན་གྱི་རེད་བ། ཞེ་མེར་སྐྱེ་གི་འདུག་དེང་སང་། དེ་འདྲ་རེད། དེ་ཡིན་དུས། མི་ཐོག་གསར་པ་འདི་ཚོ་ལ་དབུ་མའི་ལམ་དེ་གལ་ཆེན་པོ་ཡིན་པ་དེ་ཨམ་ཅོག་ནང་ལ་བླུག་དགོས་རེད་ད། ང་ཚོ་ཚང་མས་ཀྱི། ཚང་མས་ཀྱི། ད་ཁ་བརྡར་ཞུ་ད། སྐད་འབོད་གཅིག་པོ་མ་རེད་ད་འོ། སྐད་འབོད་གཅིག་པོ་ཞེ་པོ་ཅིག་ཡོང་ང་བྱས་པར་འགྲོ་སྐུ་མདུན་སུ་བཅར་འགྲོ། ཞེ་པོ་ཅིག་དཔའ་བོ་ཡིན་འདུག་འདུག་ཨ་ནི་rest of the day ཅིག་ཡོད་ར་ད་ལོ། ཁོང་ཚོ་ལོ་གཅིག་གང་ཚ་ཡ་མེད་བཏང་ཡ་ཅིག་བ། དེ་འདི་བཏང་སོང་ན་དངོས་གནས་ཁོ་རང་སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུ་དགོས་རེད་ད། བོད་ལབ་ཡ་དེ་རེད་བ། མི་གཅིག་གིས་ཆགས་ཀྱི་ཡོད་མ་རེད་ད། བོད་ལབ་ཡ་དེ་རེད་བ། ང་ཚོ་ཚང་མ་འདི་ནང་ལ་འཛུལ་བྱས་ཨ་ནི་གཞི་ནས་བོད་ཆགས་ཀྱི་ཡོད་རེད་ད། མི་རྐང་ཁ་ཤས་ཤིག་གིས་བྱས་བྱས་རེད་བ། གྲུབ་འབྲས་ཐོན་ཡ་ཡོད་ན་ད་འགྲིག་གི་འདུག་བ། འགྲིག་ཡོད་མ་རེད་འདི། དེ་སྦྱིན་བདག་འཚོལ་བ་ནང་བཞིན་མ་རེད་ད་འོ། ད་འདི་ནང་ལ་ལུས་ངག་ཡིད་གསུམ་འདི་བཏང་དགོས་རེད་ད། སྦྱིན་བདག་འཚོལ་ཡ་དང་ལས་ཀ་འཚོལ་ཡ་དང་དཔེ་དེ་ཡོད་པ་ཉན་པ། འོ་དེ་ད་རྟག་པར་དཀོན་མཆོག་སུ་ལག་པ་ཟས་བསྡད་གཅིག་པུ་མ་རེད། མཚམས་མཚམས་ད་ཕར་ཡི་བཏང་ཡ་དེ་སྦྱང་ད། སོ་སོ་ཐོག་ནས་ཅི་ཡོད་རེད། བོད་མི་རིགས་ཁོ་རང་སོ་སོ་ནང་མི་ཡིན་བསམ་ནས་བྱས་ཅི་ཡོད་རེད། དེ་འདྲའི་བསམ་བློ་བཏང་ད། སོ་དེ་ནས་དེ་ཕར་གི་རེད་དཀོན་མཆོག་གསུམ། ལམ་འགྲོ་ཡིན་ནས་འགྲོ་གི་རེད། ཚུར་ལེན་ཡ་རྐྱང་རྐྱང་བྱེད་མི་འདུག་ཨ། ཚུར་ལེན་ཡ་རྐྱང་རྐྱང་བསམ་བློ་བཏང་པ་བཞིན་ཐབས་སྐྱོ་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མཐའ་མ་འདི་ལ་རེད་བ། བོད་མི་རིགས་ལ་ཤ་ཚ་ཡོད་མཁན། བོད་སྤྱི་པ་ཁོ་རང་ལ་ཕྱག་ལས་གནང་མཁན་དེ་ཚོ། བོད་སྤྱི་པ་ཁོ་རང་བསམ་བློ་བཏང་ནས་དངོས་གནས་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་གི་ཡོད་རེད་བ། ད་བོད་ལ་ད་ཡིན་པ་བོད་ལ་སེམས་པ་རྣམ་དག་བྱེད་མཁན་ག་ཚོད་ཡོད་རེད་བ། རང་ལུས་མེར་སྲེག་བཏང་མཁན་ག་ཚོད་བྱུང་ཡོད་རེད། འདི་ད་གསལ་པོ་ཞེ་པོ་ཅིག་རེད་བ། ད་བོད་ནང་ལ་ད་ང་ཚོ་བཤད་མི་དགོས་བྱས། བོད་ནང་ལ་ད་སེམས་ཤུགས་ཡོད་མཁན་ཡོད་པ་བྱས་རེད་བ། ཁོང་རྣམ་པ་ཚོ་མང་ང་མཁྱེན་གྱི་ཡོད་རེད་བ། ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་འདི་ཚོ་ནམ་ཞག་རྒྱུན་དུ་སེམས་ཤུགས་མུ་མཐུད་ནས་གནང་བསྡད་མཁན་འདི་ཚོ་ཡོད་རེད་བ། བོད་མི་རིགས་ལ་ཤ་ཚ། བོད་མི་རིགས་བསམ་བློ་བཏང་ནས་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། ང་ལ་ཡི་ལྟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་བ། བོད་མི་རིགས་བསམ་བློ་བཏང་ནས་ལས་ཀ་བྱེད་མཁན། ལྟ་བ་བཟང་པོ་ཡོད་མཁན། དངོས་གནས་ཁོ་རང་མདོ་སྟོད་སྟོད་སྨད་དབུས་གཙང་ཚང་མ་གཅིག་ནང་བཞིན་བརྩི་མཁན། དེ་འདྲའི་ཚང་མ་ལ་རེད་བ། ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་ལབ་ཀྱི་ཡོད་ད། ཐུགས་རྗེ་ཆེ་གནང་རེད་ད། དངོས་གནས་ཁོ་རང་བསམ་བློ་གུ་ཡངས་པོ་བཏང་པའི་རྐྱེན་གྱིས་རེད་བ། བོད་མི་རིགས་ལ་བསམ་བློ་བཏང་པའི་རྐྱེན་གྱིས་ད་ལྟ་བོད་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ང་རང་ཚོ་ད་ལྟ་ཧྲ་ཏག་ཏག་གནས་འདུག་བ། རེད་བ། ཧྲ་ཏག་ཏག་གནས་འདུག་བ། དེ་ང་རང་ཚོ་ད་ལྟ་པི་རི་ཛརབ་བྱེད་དགོས་རེད་ད། པྲོ་ཊེཀ་བྱེད་དགོས་རེད་ད་ང་ཚོ། པྲོ་ཊེཀ་བྱས་དེ་དཔེ་གལ་ཆེན་པོ་བྱེད་དགོས་རེད་ད་དེ། གཞུག་མ་སྐུ་ཕྲེང་15་དེ་འདྲ་ཕེབས་ཡོང་དུས་རེད་བ། ཁོང་གི་ཕྱག་ལ་མི་འདི་སྤྲད་ཆོག་ཆོག་འདྲ་པོ་ཅིག་ཡོད་རེད་བ། དེ་འདྲའི་ཅིག་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྐུ་ཕྲེང་15་པ་ཕེབས་མ་ཕེབས་ལ་ཡ་དེ་རྒྱལ་བ་རིན་པོ་ཆེ་གསུངས་འདུག་བ། མི་མང་ལ་རག་ལས་པ་རེད། བ། སྐུ་ཕྲེང་ད་ལྟ་ད་འདུག་ར་ཅེ་ད་ང་ཚོ་མ་འོངས་པ་བསམ་བློ་བཏང་དགོས་རོ། མ་འོངས་པ་བས་ད་ལོ་མང་པོ་ཐོག་ལ་བསམ་བློ་བཏང་དགོས་རོ། བློ་བཟང་ཆོས་སྐྱིད་འཕྲལ་སྐྱེལ་ལྷག་བསམ་ལགས། Thank you། དེ་ཡིན་དུས་རོ། ཚང་མ་ལ་དངོས་གནས་ཁོ་ན་ནམ་ཞག་རྒྱུན་དུ་སེམས་ཤུགས་ཡོད་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཡོད་ད་ཁྱེད་རང་ཚོ་རོ། Because of you། ང་ཚོ་བོད་གངས་ཅན་པ་ལ་དེ་ད་ལྟ་གནས་བསྡད་ཡ་དེ་རོ། ཁྱེད་རང་ཚོ་ཚང་མས་ང་ཚོ་ཚང་མས་ཀྱི་ལས་འགན་བྱེད་དགོས་རེད་ད། ཚང་མས་ཀྱི་དེ་ཡིན་དུས་རོ། ཚང་མ་ལ་ཨ་ནི་ད་གསུམ་བཅུ་དུས་དྲན་ད་རིང་ནས་རྫོགས་དགོས་རེད། སང་ཉིན་ནས་འགོ་བཙུགས་ཡ་ཅིག་མི་འདུག་སོ་སོ་ཐོག་ནས་སེམས་པ་རྣམ་དག་ག་དུས་ནས་ཁ་ལག་ཟ་གི་ཡོད་པ། ཁ་ལག་དེ་རིང་ཟ་སོང་ན་སང་ཉིན་ཟ་དགོས་འདུག་བ། དེ་ནང་བཞིན་བོད་མི་རིགས་ལ་བསམ་བློ་ད་ག་རང་བཏང་བྱས། བོད་མི་རིགས་ལ་བསམ་བློ་ད་ག་རང་བཏང་བྱས། ང་ད་རིང་ཁ་ལག་ཟ་སོང་ན་སང་ཉིན་གྲོད་ཁོག་ལྟོགས་ཀྱི་འདུག་བ་ལ་ཞེས་ཡོད་རོ། དེ་ནང་བཞིན་ད་རིང་ལས་ཀ་བྱས་སོང་ན་ཨ་ནི་ལོ་གང་ཙམ་མ་བྱས་ཡ་དེ་འདི་མ་རེད་ད། སང་ཉིན་ང་གྲོད་ཁོག་ལྟོགས་ཀྱི་འདུག་བ། དེ་ནང་བཞིན་བོད་མི་རིགས་ཀྱི་ལས་ཀ་བྱས་ཡ་དེ་རོ། སང་ཉིན་གྲོད་ཁོག་ལྟོགས་པ་ནང་བཞིན་ལས་ཀ་བྱེད་ཀྱི། གནངས་ཉིན་ཀ་གྲོད་ཁོག་ལྟོགས་པ་ནང་བཞིན་ལས་ཀ་བྱེད་ཀྱི། རྟག་པར་ཞིག་འདི་འདྲ་བསམ་བསྡད་སོང་ན་རོ། བསམ་བློ་ཡིན་ནའི་གུ་ཡངས་པོ་ཆགས་ཀྱི་འདུག་བ་ཡ། བསམ་བློ་དེ་ཚོ་དཔེ་དེ་རྒྱ་ཆེན་པོ་བཏང་ཤེས་མཁན་ཆགས་ཀྱི་འདུག་བ། ག་ཅི་ཁྱེད་རང་བོད་མི་རིགས་ལ་བསམ་བློ་བཏང་དགོས་རེད་བ། ཤེས། ང་ཡིན་མ་ག་གི་མ་རེད་བ། I don't know anything. ང་དེ་པེ་ཤག་བཟོས་ག་ལེ། ད་ལོ་དེ་འདྲའི་ཅིག་ག་ས་མི་རིགས་གཞན་པ་དེ་ཚོ་མཐོང་ཡོང་དུས་སོ་སོ་སོ་ཁོང་ཁྲོ་འདྲ་པོ་ཟ་གི་འདུག་ཡག་པོ། Damn it. དེ་ཚོ་ལ་སྐྱིད་པོ་དེ་འདྲས་བཏང་གི་འདུག་ཁོང་ཚོ་གནས་དཀོན་མཆོག་ཝེ་ཀེ་ཤན་འགྲོ་ཡ་ད་ཅིག་ག་ས་གླིང་ག་བཏང་ཡ་འདྲ་པོ་ད་ཅིག་མ་ཤེས་ཞེ་དྲག་གི་སེམས་ཁྲལ་མི་འདུག་ཨ། སེམས་ཁྲལ་ཆོ་མེད་རྒྱུ་དེ་འདི་འདུག་ཨ། ང་ཚོ་ལ་སེམས་ཁྲལ་ཞེ་པོ་འདུག་ཨ་ཡ། སོ་སོ་འཚོ་བ་གི་དཀའ་ངལ། སྤུ་གུ་དེ་ཚོ་ལ་ཡང་དཔལ་འབྱོར་ཐོག་ནས་དཀའ་ངལ། ཨ་ནི་ཡང་འདི་ག་ས་ལས་ཀ་རག་མ་རག་གི་དཀའ་ངལ། ཨ་ནི་སོ་སོ་ལུང་པ་མེད་དུས་ག་རེ་ནས་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི། བ། དུས་འདུས། དཀའ་ངལ་འདི་འདྲ་ཡོད་ནའི་རོ་གདོང་ལེན་བྱས་བྱས་ད་ལྟ་ང་ཚོ་ཡར་རྒྱས་ཞེ་པོ་འགྲོ་གི་འདུག་བ། དེ་ཡག་པོ་ཞེ་པོ་རེད་བ་དེ། དེ་འདུས་སེམས་ཤུགས་ཡོད་མཁན་དེ་ཚོ་ད། སེམས་ཤུགས་ཡོད་མཁན་བོད་རིགས་སྤུན་ཟླ་ཚང་མ་ལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ལ་རོ་སེམས་ཤུགས་ཡོད་མཁན་ལྷག་བསམ་རྣམ་དག་བྱེད་ཀྱི་ལབ་མཁན་དེ་ཚོ་ལ་རོ། ཁྱེད་རང་ཚོ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་དགོས་ད། ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་གི་བཀའ་དྲིན་འདི་གི་ད་ལྟ་ཡི་གནས་བསྡད་ཡོད་ད། མི་རྒན་པ་འདི་ཚོ་གི་བཀའ་དྲིན་འདི་ལ་བརྟེན་ནས་གནས་བསྡད་ཡོད་ད། ད་འདི་མ་འོངས་པ་མུ་མཐུད་ནས་འགྲོ་ཡ་དེ་ང་ཚོ་ཚང་མའི་གི་ལས་འགན་རེད་ཟེར་ནས་ཞུ་ཡ་ཡིན། ད་རེས་འདི་ཙམ་ཡིན། ཨ་ནི་ང་སང་ཉིན་ལས་ཀ་འགྲོ་དགོས་ཡོད། སང་ཉིན་ལས་ཀ་འགྲོ་དགོས་ཡོད་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན།